From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ལས་རིམ་གསན་མཁན་རྣམ་པ་ལྷན་རྒྱས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་། དེ་རིང་བོད་རྒྱལ་ལོ་2144བོད་ཟླ་12པའི་ཚེས་པ་27དང་། སྤྱི་ལོ་2018ཀྱི་སྤྱི་ཟླ་2པའི་ཚེས་12ཀྱི་ང་ཚོའི་དགོང་དྲོའི་རླུང་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ལས་རིམ་འགོ་འཛུགས་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ལས་རིམ་ནང་ལ། བོད་རང་སྐྱོང་ལྗོངས་ཀྱི་སྤྱི་བདེ་ཚན་པ་ཟེར་བས་ཏཱ་ལའི་རུ་ཚོགས་དང་ལག་འབྲེལ་ཡོད་པའི་ཉེས་ཅན་གྱི་གནས་ཚུལ་མཁོ་སྤྲོད་བྱེད་དགོས་རྒྱུའི་ལམ་སྟོན་ཞིག་ཕྱིར་བསྒྲགས་བྱས་ཡོད་པ། ཁ་སང་རྒྱ་ནག་རྒྱལ་ས་པེ་ཅིང་གི་ཤིས་ཏན་ཁྲོམ་རའི་སུ་མི་གཅིག་གིས་གང་བྱུང་དུ་མེ་མདའ་གྲི་བརྒྱབ་སྟེ་མི་གཅིག་བསད་པ་དང་12ལ་རྨས་སྐྱོན་བཟོས་ཡོད་པ། ཡང་རྒྱ་ནག་གི་ཀེ་ཐོ་ལིག་ཆོས་དཔོན་ཁག་ཅིག་གིས་ཝེ་ཊི་ཀན་ལ་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པ། དེང་སྐབས་ལྷོ་ཀོ་རི་ཡ་ནང་ཨོ་ལིམ་པིག་རྩེད་འགྲན་འཚོགས་བཞིན་པའི་སྐབས་འདིར་ལྷོ་བྱང་ཀོ་རི་ཡ་གི་ཁྱད་པར་དེ་ནི་མི་ཚོས་དོ་སྣང་ཆེན་པོ་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ། ཡང་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་ཐོག་ལ་བོད་མི་གཅིག་ནས་བོད་ཀྱི་རྒྱལ་དར་འཕྱར་གནང་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས་རིམ་པས་གསན་རོགས་གནང་། ད་ལྟ་སྔོན་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙན་སྒྲོན་ཞུས་གནང་གི་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ར་ཤི་ཡའི་ནང་ཁ་སང་ལྷོ་ཕྱོགས་ནས་ཤར་ཕྱོགས་ཁུལ་དུ་སྐྱོད་མཁན་འགྲུལ་པ་མི་གྲངས་71ཡོད་པའི་འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་བ་དེའི་འོག་གནམ་གྲུའི་ནང་ཡོད་མི་ཚང་མ་རྐྱེན་འདས་སུ་གྱུར་ཡོད་པའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་བཞག་དེ་ཡང་དེ་རིང་གཟའ་ཟླ་བའི་ཉིན་ར་ཤི་ཡའི་སྲིད་གཞུང་གི་ཉེན་སྐྱོབ་རུ་ཁག་དང་། ཞིབ་དཔྱོད་པ་ལ་སོགས་མི་གྲངས་400ཙམ་ཞིག་དང་རླངས་འཁོར་70ཙམ་ཞིག་མངགས་གཏོང་བྱས་ཏེ་འཚོལ་ཞིབ་ལས་འགུལ་ཁག་རྒྱ་ཆེ་ཞིག་སྤེལ་མུས་ཡིན་པ་རེད། དེ་ཡང་འཚོལ་ཞིབ་མི་སྣ་ཚོས་རྒྱལ་ས་མོ་སི་ཀོའི་ཉེ་འཁྲིས་ཌོ་མོ་ཌི་ཝོ་ཟེར་བའི་གནམ་ཐང་དེ་ནས་ཐོན་ཏེ་རིང་པོར་མ་སོང་བའི་གོང་གངས་དང་འཁྱག་པ་མང་བའི་ས་ཁུལ་ཞིག་ལ་བརྡབ་སྐྱོན་བྱུང་ཡུལ་དེར་རླངས་འཁོར་ཐོག་བསྐྱོད་རྒྱུ་ཧ་ཅང་དཀའ་བ་ཡོད་ན་ཡང་འཚོལ་ཞིབ་པ་ཚོས་རྐང་ཐང་བསྐྱོད་ནས་ཕྱོགས་གང་སར་གནམ་གྲུའི་ནང་གི་སྒྲ་འཇུག་འཕྲུལ་འཁོར་ནག་པོ་དེ་དང་མིའི་ཕུང་པོ་དང་དེ་བཞིན་གནམ་གྲུའི་ཆག་རོ་ཁག་མཁོ་སྒྲུབ་གང་ཐུབ་བྱེད་ཀྱི་ཡོད་པ་རེད། གོང་ཞུས་འགྲུལ་སྐྱེལ་གནམ་གྲུ་དེའི་ནང་འགྲུལ་པ་མི་གྲངས་65དང་གནམ་གྲུའི་ལས་བྱེད་པ་དྲུག་བཅས་ཁྱོན་བསྡོམས་བརྡབ་སྐྱོན་བྱུང་བའི་གནམ་གྲུ་དེའི་ནང་མི་71ཡོད་པའི་སྐོར་ལ་གསལ་སྟོན་བྱས་པ་ཙམ་ལས། རྐྱེན་འདས་སུ་གྱུར་བའི་གྲས་སུ་རྒྱལ་ཁབ་གཞན་གྱི་མི་སེར་ཡོད་མེད་སྐོར་ད་ལྟའི་ཆར་གསལ་བཤད་གང་ཡང་བྱས་མེད་པ་རེད། ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་པུ་ཏིན་མཆོག་གིས་གོང་ཞུས་གནམ་གྲུ་ཨང་རྟགས་ཨན་ཊོ་ནོབ་AN-148བྱས་པ་དེ་གནམ་ཐང་ནས་འཕུར་ཏེ་རིང་པོར་མ་སོང་བའི་གོང་བརྡབ་སྐྱོན་བྱུང་བའི་རྒྱུ་རྐྱེན་ཇི་ཡིན་ཐོག་ཞིབ་འཇུག་མཐིལ་ཕྱིན་པ་ཞིག་བྱ་དགོས་པའི་བཀའ་བཀོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་གིས་ད་ལན་དཀྱིལ་ཤར་ཡུལ་གྲུ་ལྔའི་ནང་རྒྱལ་དོན་འཚམས་གཟིགས་ལ་ཕེབས་པའི་སྐབས་དེར་དེ་རིང་ཨི་ཇིབ་ནང་ཕེབས་ཡོད་པ་རེད། དེ་རིང་ཨི་ཇིབ་ཡུལ་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཤ་མེ་སོ་ཀྲི་དང་ལྷན་དུ་ལི་བི་ཡ། ལྷན་དུ་མཇལ་འཕྲད་གནང་བའི་རྗེས་སུ་ལི་བི་ཡ་དང་སི་རི་ཡ། ཨི་སི་རལ་དང་པེ་ལི་སི་ཐན་ལ་སོགས་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གི་ནང་བདེ་འཇགས་གནད་དོན་ཐོག་ལ་བཀའ་མོལ་གནང་གི་ཡོད་པ་རེད། དེའི་རྗེས་གསར་འགོད་ལྷན་ཚོགས་ཤིག་གནང་བའི་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་འཆར་དེ་ཚོའི་ཐོག་གྲོས་མོལ་སྤེལ་རྒྱུར་དང་ཐོག་བྱང་ཀོ་རི་ཡའི་ཕྱོགས་ནས་དེའི་ཐོག་ཁ་ཞེ་གཉིས་མེད་ཐོག་དོན་དང་ལྡན་པའི་གྲོས་མོལ་བྱ་འདོད་ཡོད་པའི་འདུན་པ་ཞིག་མ་བྱུང་བ་ཡིན་ཚེ། གྲོས་མོལ་སྤེལ་ཐབས་མེད་པའི་སྐོར་ལ་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་སྲིད་གཞུང་གིས་ཨ་མི་རི་ཀ་དང་མཉམ་དུ་གྲོས་མོལ་སྤེལ་རྒྱུའི་ཆ་རྐྱེན་ཇི་ཡིན་ཁག་ཁོ་ཚོར་ཤེས་རྟོགས་གསལ་པོ་ཡོད་རེད་གསུངས་བཞག་དེ་འདྲ་སོང་ཙང་བྱང་ཀོ་རི་ཡའི་ངོས་ནས་དོན་དང་ལྡན་པའི་གྲོས་མོལ་ཞིག་སྤེལ་འདོད་མེད་པ་ཡིན་ན། སྤེལ་འདོད་ཡོད་གལ་ཆེ་བ་དང་ད་ཆ། ད་ལྟ་ཚོད་དཔག་བྱེད་རྒྱུ་དེ་སྔ་དྲགས་པ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨི་ཇིབ་ཡུལ་གྱི་ཕྱི་སྲིད་བློན་ཆེན་དང་གྲོས་མོལ་གནང་བའི་སྐབས་སུ། ཨི་ཇིབ་སྲིད་གཞུང་དང་མི་མང་ཚོས་ཨ་མི་རི་ཀ་དང་ཟུང་འབྲེལ་ཐོག་ཨའི་སིས་དྲག་སྤྱོད་རུ་ཁག་ཚོར་གདོང་ལེན་མུ་མཐུད་ནས་བྱ་རྒྱུའི་གདེང་ཚོད་དང་ཡིད་ཆེས་ཡོང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་ཞེས་དང་། ལས་འཆར་འདི་དག་ནི་དཀྱིལ་ཤར་མངའ་ཁུལ་དང་ལྷག་པར་དུ་ཨི་ཇིབ་ནང་དུ་ཡང་ གདོང་ལེན་བྱ་དགོས་ཀྱི་ཡོད་པ་དེ་ཚོའི་ཐོག་ཕྱོགས་གཉིས་ཀས་རྡོག་རྩ་གཅིག་སྒྲིལ་སྒོ་ནས་བྱ་གལ་ཆེ་བ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་ངོས་ནས་དེ་ཚོའི་ཐོག་འཐུས་ཤོར་རྩ་བ་ནས་ཞུ་རྩིས་མེད་ཅེས་གསུངས་ཡོད་པ་རེད། དེ་རིང་རེས་གཟའ་ཟླ་བའི་ཉིན་ཨི་ཇིབ་ཀྱི་སྲིད་འཛིན་སྐུ་ཞབས་ཨབ་དེལ་ཧྥ་ཏཱ་ཨལ་སི་སི་དང་མཇལ་འཕྲད་གནང་བའི་རྗེས་སུ་དེ་ཁུལ་ཡུལ་གྲུ་ཇོར་ཌན་དང་ཏུར་ཀི། ལེ་བྷ་ནན་དང་ཀུ་ཝེད་བཅས་ཀྱི་ནང་རིམ་པས་ཕེབས་རྒྱུའི་འཆར་གཞི་ཡོད་པ་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་འགན་འཛིན་སྐུ་ཞབས་ཐོ་མཱས་བྷག་མཆོག་ལྷོ་ཀོ་རི་ཡའི་གྲོང་ཁྱེར་ཕོ་ཡང་ཅང་ནང་གི་དགུན་དུས་རྩེད་འགྲན་ཁག་མཇུག་སྒྲིལ་བྱུང་བའི་རྗེས་སུ་བྱང་ཀོ་རི་ཡ་ནང་ཕེབས་འཆར་ཡོད་པའི་སྐོར་དེ་རིང་རྩེད་འགྲན་ཚོགས་ཆུང་གི་གསལ་བསྒྲགས་ནང་སྤེལ་ཡོད་པ་རེད། དེའི་སྐོར་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གི་མགྲིན་ཚབ་པ་སྐུ་ཞབས་མཱག་ཨེ་ཌམ་སི་ཀྱིས་གསལ་བཤད་གནང་བའི་སྐབས་སུ་དགུན་དུས་རྩེད་འགྲན་འགོ་འཛུགས་མ་བྱས་པའི་གོང་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གིས་བར་གནས་བྱས་ཏེ་ལྷོ་བྱང་ཀོ་རི་ཡ་གཉིས་བར་གྲོས་མོལ་སྤེལ་བའི་སྐབས་སུ་མགྲོན་འབོད་བྱས་ཡོད་པ་ཞིག་དང་། དེ་བཞིན་དེ་ནི་ལྷོ་བྱང་ཀོ་རི་ཡ་གཉིས་བར་རྩེད་འགྲན་དང་འབྲེལ་བའི་གྲོས་མོལ་སྤེལ་བ་དེ་ཡི་ཆ་ཤས་ཤིག་ཡིན་པའི་སྐོར་ལ་གསུངས་པ་དང་ཆབས་ཅིག་ད་ལྟའི་ཆར་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གི་འགན་འཛིན་མཆོག་བྱང་ཀོ་རི་ཡའི་ནང་ག་དུས་ཕེབས་ཀྱི་ཡོད་མེད་ཀྱི་ཚེས་གྲངས་གང་ཡང་གཏན་འབེབས་བྱུང་མེད་པའི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་གསར་འགོད་པ་ཚོས་ད་ལན་དགུན་དུས་རྩེད་འགྲན་འདིའི་སྐབས་སུ་བྱང་ཀོ་རི་ཡའི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་རྒྱུ་ལས་དགུན་དུས་རྩེད་འགྲན་འདི་བེད་སྤྱོད་བྱས་ཡོད་ན་ཞེས་བཅར་འདྲི་ཞུས་པའི་ལན་ལ། ཁོང་གིས་བྱང་ཀོ་རི་ཡས་རྒྱལ་སྤྱིའི་རྩེད་འགྲན་ནང་མཉམ་ཞུགས་བྱེད་རྒྱུ་དེ་ནི་རྩེད་འགྲན་རང་གི་ཆེད་དུ་ཡོང་བ་ཞིག་ཡིན་པ་དང་། རྩེད་འགྲན་འགོ་འཛུགས་བྱས་པའི་སྐབས་སུ་མཐུན་སྒྲིལ་ཆེད་ལྷོ་བྱང་ཀོ་རི་ཡ་གཉིས་རྒྱལ་དར་གཅིག་གི་འོག་རུ་སྒྲིག་བཏང་ཡོད་པ་དེ་ཚོའི་ཐོག་རྒྱལ་སྤྱིའི་རྩེད་མོའི་ཚོགས་ཆུང་ལ་གོ་རྟོགས་གསལ་པོ་ཡོད་ཅེས་གསུངས་པ་ཙམ་ལས། བྱང་ཀོ་རི་ཡས་རྒྱལ་སྤྱིའི་རྩེད་འགྲན་འདི་ཆབ་སྲིད་ཀྱི་དགོས་མཁོ་ཞིག་ལ་བེད་སྤྱོད་བྱས་ཡོད་མེད་དེར་ངོས་ལེན་གནང་གི་མེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། པ་ཀི་སི་ཐན་ནང་ཡོད་ཏཱ་ལི་བན་དྲག་སྤྱོད་པ་ཚོས་བརྗོད་པར་བྱས་ན། ད་ལན་ཉེ་ཆར་ཨ་མི་རི་ཀས་མི་མེད་གནམ་གྲུའི་ནང་ནས་གཏོར་རྒོལ་བྱས་པ་དེ་བར་ཁོང་ཚོའི་འགོ་ཁྲིད་གཞོན་པ་དེ་རྐྱེན་ལམ་དུ་སོང་ཡོད་པ་ངོས་ལེན་བྱས་བཞག་དེ་ཡང་ཐ་རིག་ཨི་ཐ་ལི་བན་ཟེར་བ་ཏཱ་ལི་བན་དྲག་སྤྱོད་རུ་ཁག་གི་ཡན་ལག་དེ་ཡི་འགོ་ཁྲིད་ཨང་གཉིས་པ་ཁཱན་སེད་ས་ཅི་ན་ཟེར་བ་དེ། ཉེ་ཆར་ཕྱི་ཚེས་8ཉིན་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་ས་ཁུལ་བྱང་ཝ་ཛི་རི་སི་ཐན་ནང་ཡོད་གོར་ཝིག་ཟེར་བའི་ས་ཁུལ་དེར་རྐྱེན་ལམ་དུ་སོང་ཡོད་པའི་སྐོར་ངོས་ལེན་བྱས་ཡོད་པ་རེད། རྒྱུན་ལྡན་གནས་ཚུལ་དེ་ཚོའི་སྐོར་ཨ་མི་རི་ཀའི་དཔོན་རིགས་ཚོས་གསལ་སྟོན་བྱེད་ཀྱི་མེད་འདུག་ཀྱང་། གོང་ཞུས་དྲག་སྤྱོད་པ་དེ་དག་གྲོང་རྡལ་ཁོ་སི་ཟེར་བ་དེ་ནས་ཕྱིར་ལོག་བྱས་པའི་སྐབས་སུ། ལམ་བར་ཨ་མི་རི་ཀའི་མི་མེད་གནམ་གྲུའི་ནང་ནས་བརྒྱབ་པའི་མེ་ཤུགས་འཕུར་མདའ་དེ་དྲག་སྤྱོད་པའི་རླངས་འཁོར་དེར་འཁེལ་ཡོད་པའི་སྐོར་ས་གནས་ཀྱི་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་རྟོགས་བྱུང་ཡོད་པ་རེད། རྐྱེན་ལམ་དུ་སོང་བའི་དྲག་སྤྱོད་པ་དེ་ཡིས་རྒྱུན་རིང་ནས་དེ་ཁུལ་ས་གནས་ཁག་དང་དེ་བཞིན་ཨབ་གྷ་ནི་སི་ཐན་ནང་ཡོད་ཨ་མི་རི་ཀའི་དཔུང་དམག་ཚོར་དྲག་རྒོལ་མང་པོ་ཞིག་བྱེད་མཁན་ཞིག་ཡིན་པ་མ་ཟད། ཁོ་པ་ཧ་ཀ་ནི་རུ་ཁག་དང་འབྲེལ་བ་ཡོད་པའི་དྲག་སྤྱོད་པ་ལྟེ་བའི་གྲས་ཤིག་ཡིན་པའི་ཆ་ནས། ད་ལན་གྱི་གནས་ཚུལ་དེར་ཁོ་ཚོར་གྱོང་གུན་ཆེན་པོ་ཞིག་དང་ཨ་མི་རི་ཀའི་དཔུང་དམག་ཚོར་རྒྱལ་ཁ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་གི་ང་ཚོའི་ལས་རིམ་འདི་ནང་རྒྱ་ནག་གཞུང་ནས་བོད་ནང་གི་བོད་མི་ཚོ་ལ་ཡང་ཏཱ་ལའི་བླ་མའི་རུ་ཚོགས་དང་ཁ་གཏད་ཀྱི་ནག་ཉེས་ཡོད་མཁན་ཚོར་གནས་ཚུལ་མཁོ་སྤྲོད་བྱེད་དགོས་རྒྱུའི་ལམ་སྟོན་ཞིག་བྱས་ཡོད་པའི་སྐོར་དང་། ཁ་སང་པེ་ཅིང་གི་ཁྲོམ་ར་ཞིག་གི་ནང་གང་བྱུང་གིས་གྲི་བརྒྱབ་སྟེ་མི་གཅིག་བསད་པ་དང་12ལ་རྨས་སྐྱོན་བྱུང་ཡོད་པ། ཡེ་ཤུའི་ཀེ་ཐོ་ལིག་ཆོས་ལུགས་ཀྱི་ཆོས་དཔོན་ཚོས་རྒྱ་ནག་ནང་གི་གནས་སྟངས་ལ་ཝེ་ཊི་ཀན་སྲིད་གཞུང་ནས་མཁྱེན་རྟོགས་ཡོད་པ་དགོས་པ་ལས་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་རྒྱུ་མེད་ཅེས་བརྗོད་ཡོད་པའི་སྐོར་དང་། དེ་བཞིན་ང་ཚོའི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས་ཐེངས་འདིའི་ལས་རིམ་ཁག་རིམ་པས་གསན་རོགས་གནང་། ཐོག་མར་དེ་ལ་བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་བདེ་ཚན་པས་ཏཱ་ལའི་རུ་ཚོགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཀྱི་བྱེད་ལས་ཀྱི་སྐོར་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ཀྱི་ལམ་སྟོན་ཟེར་བ་ཞིག་ཕྱིར་བསྒྲགས་བྱས་ཡོད་པའི་སྐོར་གནས་ཚུལ་ཐོན་པ་ཞིག་རྣམ་རྒྱལ་ཤཱ་སྟྲི་ལགས་སྙན་སྒྲོན་ཞུ་གནང་གི་རེད། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱིས་མང་ཚོགས་ལ་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་རིང་ལུགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཚོས་ལས་དོན་བྱེད་ཕྱོགས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ལ་ཞིབ་ཕྲའི་ལམ་སྟོན་གྱི་ཡིག་ཆ་ཞིག་ཕྱིར་བསྒྲགས་བྱས་འདུག་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་གཞུང་གཉེར་གསར་ཤོག་ Global Times ནང་ཕྱིར་བསྒྲགས་བྱས་པའི་ལམ་སྟོན་ཡིག་ཆ་དེའི་ནང་། ས་གནས་མི་མང་ལ་ཏཱ་ལའི་རུ་ཚོགས་ཀྱི་མི་ངན་དཔུང་ཤུགས་ཀྱིས་དགོན་པ་དང་ཆོས་སྡེ་རྣམས་བེད་སྤྱོད་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པ་དང་སྲིད་གཞུང་གཉིས་ལ་ངོ་རྒོལ་གྱི་ལས་འགུལ་བརྒྱུད་སྐུལ་དང་མགོ་རྙོག་བཟོ་ཐབས་བྱེད་ཀྱི་རེད་ཅེས་ཉེན་བརྡ་བཏང་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་ལྟའི་དུས་ཚོད་འདིར་རྒྱ་ནག་གཞུང་གིས་ཡིག་ཆ་དེ་འདྲ་ཞིག་ཕྱིར་བསྒྲགས་བྱས་པའི་ཀུན་སློང་གང་ཡིན་སྐོར་འདི་གར་འགྲེལ་བརྗོད་གནང་དོན། དེ་ཡིས་ད་སྟོན་དགོས་ཡག་དེ་ནམ་རྒྱུན་འདས་པའི་གནས་ཚུལ་བལྟས་པ་ཡིན་ན། དམིགས་བསལ་གྱི་གནས་སྟངས་རེ་ཞིག་ཡོད་པའི་སྐབས་ལ་ཡང་སྟོན་གྱི་ཡོད་རེད། དམིགས་བསལ་གནས་སྟངས་སོ་སོའི་ཚོགས་འདུ་གལ་ཆེན་པོ་ཡོད་པ། བོད་ནང་ལ་ཡང་ཨ་ནི་ཕྱི་རྒྱལ་གྱི་མི་སྣ་ལྟ་སྐོར་གལ་ཆེན་པོ་འགྲོ་གི་ཡོད་པ་དེ་འདྲས་སྟོན་གྱི་ཡོད་རེད། སྐབས་རེ་ཡང་དུས་ཚོད་གལ་ཆེན་པོ། ད་འདི་དཔེར་ན་ཆ་ར་བཞག་པ་ཡིན་ན་ང་ཚོ་དེ་འདྲ་མ་འདུག་ཅེས། ད་ཉེ་བའི་ཆར་ལ་ཡང་ང་ཚོ་མར་བལྟས་པ་ཡིན་ན། དཔེར་ན་ཟླ་བ་3་པའི་ནང་ལ་པེ་ཅིང་ལ་ཚོགས་འདུ་གལ་ཆེན་པོ་གཉིས་ཚོགས་ཀྱི་ཡོད་རེད། ཨ་ནི་ད་ལོའི་59་ནས་ད་ད་ལོ་བར་དུ་30་དུས་དྲན་བྱུང་ནས་ད་ལོ་60་འཁོར་བའི་གནས་ཚུལ་ཅིག་དེ་སླེབས་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་2018་ཀྱི་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ས་བྱི་ཞི་རྒོལ་ཚང་མ་སུ་འདྲ་ཞིག་ཡིན་པ་ཡིན་ན། བོད་ཀྱི་རྒྱལ་ས་ལྷ་ས་ནས་གཙོས་བྱས་ཨ་ནི་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཡང་ཁྱབ་པ་རེད་པ། དེ་འདྲའི་ཐོག་ནས་བསྐྱར་དུ་ཡོང་གི་རེད་བསམ་བྱས་ཞེད་སྣང་རེ་ཅིག་དང་གདེང་ཚོད་མེད་པའི་ཐོག་ནས་ཡིག་ཆ་དེ་ཕལ་ཆེར་དེ་འདྲ་ཅིག་བཏོན་པ་ཡིན་གྱི་རེད་བསམ་གྱི་ཡོད། Global Times ཡིས་སྤེལ་བའི་གནས་ཚུལ་ནང་འགྲེལ་བརྗོད་བྱས་དོན་ལ། རྒྱ་ནག་སྤྱི་བདེ་ཚན་པས་ཁྲིམས་འགལ་ཅན་གྱི་ལས་རིགས་22་ཐེར་འདོན་བྱས་པའི་ཁོངས་སུ། གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་བཤད་འདུག་པ་དང་། ལམ་སྟོན་ཡིག་ཆ་དེའི་ནང་། ནུབ་ཕྱོགས་དགྲར་འཛིན་དཔུང་ཤུགས་ཀྱིས་ཏཱ་ལའི་བླ་མར་དཔལ་འབྱོར་གྱི་རོགས་དངུལ་སྤྲོད་ཀྱི་ཡོད་པ་རྣམས་ཀྱི་སྐོར་ལ་མང་ཚོགས་ཀྱིས་ཤེས་རྟོགས་ཡོད་པའི་གནས་ཚུལ་གང་ཡོད་སྤྱི་བདེ་ལས་ཁུངས་ལ་སྙན་སེང་ཞུ་དགོས་ཀྱི་རེད་ཅེས་བཤད་ཡོད་པ་རེད། བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་ལྟའི་ཆར་Global Times ནང་ཐོན་པའི་གནས་ཚུལ་ཙམ་ལས་ཞིབ་ཕྲའི་ཡིག་ཆ་མཐོང་རྒྱུ་མེད་སྟབས། ཁྲིམས་འགལ་ཅན་གྱི་དོན་ཚན་22་གང་ཡིན་རེ་རེ་བཞིན་བརྗོད་དཀའ་ན་ཡང་། ཡིག་ཆ་དེའི་ནང་ཁྲིམས་འགལ་ཅན་གྱི་དོན་ཚན་གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་ངོས་འཛིན་བྱས་པའི་ཐོག་ཁོང་གིས་འགྲེལ་བརྗོད་གནང་དོན། ད་འདི་22་འདི་དང་པོ་གཉིས་པ་གསུམ་པ་བྱས་ཏེ་མཐོང་ཡ་མེད་ཙང་ངས་ཏག་ཏག་ཅིག་ཚོད་དཔག་ཞུ་ཐུབ་ཀྱི་མི་འདུག་ཞུ་ཐུབ་ཀྱི་མི་འདུག་སྟེ། ད་ནམ་རྒྱུན་རྒྱ་ནག་གཞུང་གི་བཤད་སྟངས་བྱས་པ་ཡིན་ན། ད་ཅིག་བོད་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་གི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དངུལ་གྱི་ཡོང་ཁུངས་འདི་ཚོ་ཨ་ནི་ཕྱི་རྒྱལ་གང་རུང་ནས་ཨ་ནི་འདི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་རེད་ཟེར་ཁོ་ཚོས་ལབ་ཀྱི་ཡོད་རེད། ད་འདི་ཚོ་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། དེ་འདྲས་ཀྱི་ད་འབྲེལ་བ་ཡོད་ཟེར་བྱས་འགྲེལ་བཤད་རྒྱག་གི་མེད་འགྲོ། ག་རེ་ཟེར་ན་གསུམ་འདི་22་ནང་ནས་གསུམ་འདི་ཨ་ནི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་ན། ཨ་ནི་གསུམ་མིན་པའི་དེ་འཕྲོས་དེ་སུ་དང་འབྲེལ་བ་ཡོད་རེད་ཟེར་བ་ལ། དེ་ཚོ་ཡིག་ཆ་མ་མཐོང་བར་དུ་གསལ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བར་ལམ་ནས་རྒྱ་ནག་གཞུང་གིས་རྒྱ་ནག་སྤྱི་ཡོངས་ནང་ནག་ཉེས་ཅན་གྱི་རུ་ཚོགས་ལ་བཀག་སྡོམ་གྱི་ལས་འགུལ་གསར་པ་ཞིག་སྤེལ་ཡོད་པ་དང་། Global Times ནང་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཞེས་ཡང་ཡང་བཤད་ཡོད་པ་དེའི་ཐད་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་དོན། རྒྱ་ནག་གཞུང་གིས་མིང་ཇི་འདྲ་ཞིག་བཏགས་ཀྱང་དོན་དངོས་ལ་བོད་སྤྱི་པའི་ཐོག་ལས་དོན་བྱེད་མཁན་ལ་ངོས་འཛིན་བྱེད་ཕྱོགས་ལ་འགྱུར་བ་གང་ཡང་སོང་མེད་ཅེས་འགྲེལ་བརྗོད་གནང་གི་འདུག། བོད་སྤྱི་པའི་དོན་དག་ལ་ཡང་བསམ་བློ་གཏད་བཏང་མཁན། བོད་རྒྱལ་ཁབ་དང་མི་རིགས་ལས་ཀ་བྱེད་མཁན་དེ་གས་ལ་ཡང་ཁོང་ཚོས་ངོ་བོ་འདི་ནམ་རྒྱུན་ག་རེ་བརྩི་གི་ཡོད་རེད་ཟེར་ན་ལབ་ཀྱི་ཡོད་རེད། དེའི་ངོ་བོ་འདི་ལ་ཡང་ག་རེ་ཁོང་ཚོས་གསལ་བསྒྲགས་བཏོན་ནའི་རེད། གསལ་བསྒྲགས་མ་བཏོན་ནའི་རེད། དེའི་ངོ་བོ་དང་སྲིད་བྱུས་འདི་ལ་ཡང་དམིགས་བསལ་གྱི་འགྱུར་བ་ཕྱིན་ཡོད་རེད། དེ་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡིག་ཆ་འདིའི་ནང་ནས་ཚིག་ད་ག་རང་འདུག་ཟེར་ཞིང་། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ཞིག་ལབ་ཀྱི་ཡོད་རེད། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་དུས་ད་གོ་བདེ་པོ་ར་བྱས་བཤད་པ་ཡིན་ན། ག་རེ་སུ་ལ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ག་ལ་ཟེར་གྱི་ཡོད་རེད། དེ་ལ་ཁོང་ཚོས་ནུབ་ཕྱོགས་པའི་ད་དགྲར་འཛིན་གྱི་སྟོབས་ཤུགས་རེད་ཟེར་གྱི་ཡོད་རེད། གཅིག་རྒྱུན་ང་ཚོའི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གིས་མཚོན་པའི་ལས་རིགས་སྣ་ལས་འཆར་སྣ་ཚོགས་ལ་ཡང་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་གཞུང་འབྲེལ་མིན་པའི་ཚོགས་པ་དེ་ག་ལ་ཁོང་ཚོས་ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ལབ་ཀྱི་ཡོད་རེད། ད་དཔེར་ན་ཏཱ་ལའི་རུ་ཚོགས་ཟེར་དུས་ཁོང་ཚོས་བོད་མིའི་སྒྲིག་འཛུགས་གཙོས་པའི་ང་ཚོའི་གཞུང་འབྲེལ་མ་ཡིན་པའི་རིགས་ཀྱི་བཙན་བྱོལ་ནང་ལ་ཡོད་པ་དེ་ག་ལ་ཡང་ཏཱ་ལའི་རུ་ཚོགས་ཟེར་ལབ། དེ་ཁོང་ཚོའི་ལབ་སྟངས་དང་དེ་གས་ཀྱི་སྲིད་བྱུས་ལ་ཡང་བསམ་བློ་བཏང་སྟངས་དང་ངོས་འཛིན་བྱེད་སྟངས་འདི་ད་རེས་ཡིག་ཆ་བཏོན་ནས་མ་བཏོན་ནས་འགྱུར་བ་གལ་ཆེན་ཡོད་མ་རེད། རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ཁང་གི་ཉམས་ཞིབ་པ་ཝང་ཞིའུ་པིན་གྱིས། ད་ལམ་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁུངས་ཀྱིས་ས་གནས་མི་མང་ལ་ལམ་སྟོན་ཡིག་ཆ་འགྲེམས་སྤེལ་བྱས་པ་དེ་ནི། རྒྱལ་ཁབ་དང་མི་རིགས་ཀྱི་མཐུན་སྒྲིལ་སྲ་བརྟན་བཟོ་ཐབས་ལ་བོད་ནང་ལས་དོན་གལ་ཆེ་ཞིག་བྱས་པ་རེད་ཅེས་འགྲེལ་བརྗོད་བྱས་འདུག་ཀྱང་། བོད་མིའི་སྒྲིག་འཛུགས་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་ནག་གཞུང་གིས་དུས་ནས་དུས་སུ་བརྟན་ལྷིང་དང་ཆིག་སྒྲིལ་ལ་ཁག་དཀྲི་བྱས་ནས། བོད་ནང་དམ་དྲག་གི་སྲིད་བྱུས་རིམ་པར་ལག་བསྟར་བྱས་ཡོད་པར་བརྟེན། ད་ལམ་གྱི་གནས་ཚུལ་དེ་ཡང་དེ་དང་གཅིག་མཚུངས་ཤིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་སང་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ཤིས་ཐང་ཅེས་པའི་ཚོང་ཁྲོམ་སུ་སྐྱེས་པ་ཞིག་གིས་ཁྲོམ་གྱི་མི་མང་རྣམས་ལ་གང་བྱུང་གིས་གྲི་བརྒྱབ་སྟེ་མི་གཅིག་བསད་པ་དང་12ལ་རྨས་སྐྱོན་བཟོས་པའི་དོན་རྐྱེན་ཞིག་བྱུང་ཡོད་པ་རེད། དེ་ཚོའི་སྐོར་ཞིབ་ཕྲ་དཀོན་མཆོག་དོན་གྲུབ་ལགས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་ཕྱི་ཟླ་2པའི་ཚེས་11ཉིན་རྒྱ་ནག་པེ་ཅིན་གྲོང་ཁྱེར་གྱི་ཤིས་ཏན་ཅེས་པའི་ས་གནས་སུ་ཡོད་པའི་ཏ་ཡུས་ཁྲིན་ཅེས་པའི་ཚོང་ཁྲོམ་སུ་རྒྱ་མི་ཞིག་གིས་གང་བྱུང་དུ་མི་ལ་གྲིས་བརྒྱབ་སྟེ་མི་གཅིག་བསད་ཡོད་པ་དང་མི་12ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་བྱུང་འདུག་ད་སྔ་ཤེས་གསལ་ལ་གྲིས་རྒྱག་མཁན་གྱི་མི་དེ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཁོ་ནི་ལོ་35ཅན་གྱི་སྐྱེས་པ་ཞིག་ཡིན་ལ། ཁོས་དེ་ལྟར་བཤད་དོན་ནི་ཁོ་རང་མི་སྒེར་གྱི་འཚོ་བའི་ངོས་ནས་སོ་སོའི་འདོད་པ་མ་ཁེངས་པར་མི་གཞན་ལ་གྲིས་བརྒྱབ་པ་ཞིག་ཡིན་པར་ཉེན་རྟོག་པས་གཞུང་འབྲེལ་དྲ་རྒྱའི་ཐོག་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་མི་དེའི་འཚོ་བའི་གནས་སྟངས་ཅི་འདྲ་ཞིག་གི་འོག་ཏུ་སོ་སོའི་འདོད་པ་མ་ཁེངས་པའི་ཞིབ་ཕྲའི་ནང་དོན་ཅི་ཡང་གསལ་བཤད་བྱས་མེད་པ་རེད། པེ་ཅིང་གི་ཤིས་ཏན་ཅེས་པའི་ས་གནས་འདི་ནི་ནམ་རྒྱུན་ཚོང་གི་འདུ་འཛོམས་ཆེན་པོ་ཡོད་ས་ཞིག་ཡིན་ལ། ལྷག་པར་དུ་ན་གཞོན་རྣམས་ཀྱིས་དགའ་མོས་བྱ་སའི་ཚོང་ཁྲོམ་ཞིག་དང་སྤྲོ་སྐྱིད་གཏོང་ས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གི་འབྲེལ་མཐུད་དྲ་ལམ་ཆེ་ཤོས་ཝེ་པོ་སོགས་སུ་གནས་ཚུལ་དེ་ཁ་སང་ཉིན་གུང་གི་ཆུ་ཚོད་1ཡས་མས་སུ་བྱུང་ཞིང་། སྐྱེས་པ་དེས་གྲིས་བརྒྱབ་པའི་མི་13ཡོད་པའི་གྲས་སུ། སྐྱེས་པ་གསུམ་དང་བུད་མེད་10ཡོད་པའི་གྲས་ནས་བུད་མེད་གཅིག་མྱུར་སྐྱོབ་བྱེད་ཐུབ་མ་བྱུང་བར་གྲོངས་ཡོད་པ་དང་། མི་གཞན་པ་ཚོར་ད་ལྟ་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་དང་། སྲོག་གི་ཉེན་ཁ་མེད་ཚུལ་དང་། གནས་ཚུལ་དེ་བྱུང་བའི་རྗེས་ལ་ཉེན་རྟོག་པ་དག་གིས་ཤིས་ཏན་ཅེས་པའི་ཚོང་ཁྲོམ་གྱི་ཁུལ་འདིར་དམ་དྲག་ཆེན་པོ་བྱེད་བཞིན་པ་སོགས་ཀྱི་གནས་ཚུལ་འཁོད་འདུག་ཁ་སང་གི་གནས་ཚུལ་དེ་བྱུང་བའི་རྗེས་ལ་པེ་ཅིན་གྲོང་ཁྱེར་ཉེན་རྟོག་ལས་ཁུངས་གཞུང་འབྲེལ་གྱི་བདེ་འཇགས་ཀྱི་པེ་ཅིན་ཅེས་པའི་དྲ་ངོས་སུ་འདིའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་ལས། གསར་འགྱུར་བརྒྱུད་ལམ་གཞན་དང་མི་སྒེར་བ་སོགས་ཀྱིས་འདིའི་སྐོར་གྱི་གནས་ཚུལ་འཁོད་པ་དག་གཞུང་གིས་ལམ་སང་ནག་བསུབ་བཏང་ཡོད་པའི་ཐད་ནས་དྲ་ལམ་དུ་མི་མང་པོས་སྐྱོན་བརྗོད་བྱེད་ཀྱི་འདུག་ཊུའི་ཊར་གྱི་བརྒྱུད་ལམ་དུ་མི་ཞིག་གིས་ཤིས་ཏན་དུ་བྱུང་བའི་མི་བསད་པའི་དོན་རྐྱེན་དེའི་ངོས་ནས་རྒྱ་ནག་གི་དྲ་རྒྱའི་ཉེན་རྟོག་པ་ཚོ་ཧ་ཅང་མྱུར་མོ་འདུག་ཁོ་ཚོས་ཤིས་ཏན་དུ་མི་བསད་པའི་དོན་རྐྱེན་དེ་ཡུལ་དངོས་སུ་བརྙན་བླངས་ནས་དྲ་ལམ་དུ་འཁོད་ཡོད་པ་ཁག་དེ་མ་ཐག་ནག་བསུབ་བཏང་བ་མ་ཟད། དོན་རྐྱེན་དེའི་སྐོར་གྱི་ཐ་སྙད་ཁག་ཀྱང་ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་རང་འགུལ་གྱིས་ཁྲིམས་འགལ་གྱི་ཐ་སྙད་ཁོངས་སུ་བཅུག་འདུག་ཁོ་ཚོས་འདི་ལྟར་བཤད་པའི་དམིགས་ཡུལ་ཡང་ནམ་རྒྱུན་གཞུང་འབྲེལ་དྲ་ལམ་ཁག་ཏུ་སྤྱི་ཚོགས་རིང་ལུགས་ཧ་ཅང་ཡག་པོ་ཡོད་ཅེས་བརྗོད་བཞིན་པར་ཤུགས་རྐྱེན་ཐེབས་རྒྱུར་སེམས་ཁྲལ་བྱེད་ཀྱི་ཡོད་པ་ཨེ་ཡིན་ནམ་ཅེས་ཟུར་ཟ་བྱས་འདུག་པ་མ་ཟད། བཤད་སྟངས་འདི་དག་ནི་བློ་ཕམ་དང་ཚིག་པ་ཟ་བའི་བྱ་སྤྱོད་ཅིག་རེད་ཅེས་དང་། ཡང་གནས་ཚུལ་དེའི་ཐད་དྲ་ངོས་སུ་ཞིབ་མཆན་འགོད་མཁན་ཞིག་གིས། ད་ལྟ་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་པེ་ཅིང་དང་། ཤིས་ཏན། ཏ་ཡུས་ཁྲིན་སོགས་ཀྱི་གནས་ཚུལ་འཚོལ་བཤེར་བྱས་པ་ཡིན་ན། དེའི་སྐོར་གྱི་གནས་ཚུལ་གཅིག་ཀྱང་ཐོན་གྱི་མི་འདུག་ཅེས་ཀྱང་བརྗོད་འདུག་རྒྱ་ནག་ཏུ་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་བུ་གསོ་ཁང་སོགས་སུ་གང་བྱུང་དུ་མི་ལ་གྲིས་བརྒྱབ་ནས་མི་ཤི་རྨས་བྱུང་བའི་གནས་ཚུལ་ཁ་ཤས་བྱུང་ཡོད་ན་ཡང་། གཞུང་འབྲེལ་བརྒྱུད་ལམ་ཁག་ཏུ་ག་དུས་ཡིན་ན་ཡང་མི་གསོད་མཁན་དེ་དག་གི་ཀླད་པ་ཐང་ཐང་མེད་པའམ། མི་སྒེར་གྱི་འཚོ་བའི་ངོས་ནས་འདོད་པ་མ་ཁེངས་པར་མི་ལ་གྲིས་བརྒྱབ་པ་ཡིན་ཚུལ་གྱི་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་མོད། ཡིན་ན་ཡང་ཞིན་ཅང་དུ་མི་ལ་གྲིས་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་བ་ཡིན་ན། འཇིགས་སྐུལ་དྲག་སྤྱོད་པ་ཡིན་པའི་ངོས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་ཡང་། རྒྱ་ནག་ཆེན་པོ་རིང་ལུགས་ཀྱི་བསམ་བློ་དང་མི་རིགས་གྲངས་ཉུང་གཞན་དང་རྒྱ་རིགས་བར་དུ་རང་ཕྱོགས་དང་གཞན་ཕྱོགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པར་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡེ་ཤུའི་གདན་ས་ཆེན་མོ་ཝེ་ཊི་ཁན་གྱིས་པེ་ཅིང་སྲིད་གཞུང་ནས་རྒྱ་ནག་ནང་ནས་ངོས་འཛིན་བྱས་པའི་ཆོས་དཔོན་བསྐོ་གཞག་བྱེད་རྒྱུའི་ཐད་ལ་མོས་མཐུན་གནང་པའི་གནས་ཚུལ་བྱུང་བའི་རྗེས། ད་ལྟ་རྒྱ་ནག་ནང་གི་ཡེ་ཤུའི་བསྐྱར་དར་གྱི་ཆོས་དཔོན་ཁག་ཅིག་གིས་ཝེ་ཊི་ཁན་ནས་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་རྒྱུ་མེད་པ་སོགས་ཀྱི་ཉེན་བརྡ་བཏང་གི་ཡོད་པའི་གནས་ཚུལ་ཐོན་པ་ཞིག་ཡེ་ཤེས་རྡོ་རྗེ་ལགས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་གྱིས་ཁོང་གིས་པེ་ཅིན་སྲིད་གཞུང་དང་ཡེ་ཤུ་ཁ་ཐོ་ལིག་གི་གདན་ས་ཝེ་ཊི་ཁན་གཉིས་བར་གྲོས་མཐུན་བྱས་པ་ལྟར་ཁོང་གོ་གནས་ལས་ཕྱིར་འཐེན་བྱས་ཆོག་ཅེས་དང་། འོན་ཀྱང་པེ་ཅིན་སྲིད་གཞུང་ལ་ཆོས་ལུགས་དེའི་དབང་ཆ་ཆ་ཚང་སྤྲོད་མི་ཉན་པ་ཞེས་པའི་ཉེན་བརྡ་བཏང་ཡོད་པ་རེད། དེ་རིང་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་གནས་ཚུལ་སྤེལ་དོན་ལྟར་ན། བི་ཤོབ་ཟེར་བའི་ཆོས་དཔོན་ཀུའུ་ཧྲི་ཅིན་ནི་རྒྱ་ནག་ནང་ཡོད་པའི་རྒྱ་ནག་སྲིད་གཞུང་གིས་ངོས་ལེན་མེད་པའི་ཁ་ཐོ་ལིག་གི་ཆོས་དཔོན་གཉིས་ཀྱི་གྲས་ནས་གཅིག་ཡིན་པ་དང་། ཁོང་ནི་ཁ་ཐོ་ལིག་གི་གདན་ས་ཝེ་ཊི་ཁན་གྱིས་ངོས་ལེན་ཡོད་པའི་བི་ཤོབ་ཟེར་བའི་ཆོས་དཔོན་ཞིག་ཡིན་པ་རེད། སྲོལ་རྒྱུན་ལྟར་ན། ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་བི་ཤོབ་ཚང་མ་ཝེ་ཊི་ཁན་གྱིས་ཐད་ཀར་བསྐོ་འཇོག་བྱེད་དགོས་ཀྱི་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་དེ་ནི་ཕྱིའི་རྒྱལ་ཁབ་ནང་ཡོད་པའི་གདན་ས་ཞིག་གི་སྟངས་འཛིན་འོག་ཏུ་ཡོད་པའི་ཆོས་ལུགས་ཤིག་ཡིན་པར་ངོས་འཛིན་གྱིས། རྒྱ་ནག་གཞུང་གི་ཆོས་དཔོན་ཁག་རྒྱ་ནག་སྲིད་གཞུང་གི་སྟངས་འཛིན་འོག་ཏུ་ཡོད་དགོས་པའི་སྲིད་ཇུས་བཟུང་ཡོད་པ་རེད། སྲིད་ཇུས་དེའི་འོག་ནས་ཆོས་དཔོན་ཀའོ་ཤི་ཅིན་རྒྱ་ནག་གི་བཀག་ཉར་ཁང་ནང་ཐེངས་མང་བཅུག་ཡོད་པ་མ་ཚད། ད་ལྟའི་ཆ་ལ་ཁོང་རྒྱ་ནག་གི་ཉེན་རྟོག་པའི་ལྟ་རྟོག་འོག་གནས་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་ལ་ཀྲན་སི་ལུའུ་ཟེར་བ་ཞིག་བསྐོས་ཡོད་པ་དང་། ཨི་ཊ་ལི་གི་གྲོང་ཁྱེར་རོམ་ནང་རྟེན་གཞི་བྱས་པའི་གདན་ས་ཝ་ཏི་ཁན་གྱིས་དེ་ངོས་ལེན་བྱས་མེད་པ་དེ་ནི། གོང་དུ་བཤད་པ་ལྟར་ཆོས་ལུགས་དེའི་འགྲོ་སྟངས་ནི་རྒྱལ་སྤྱིའི་ས་ཁུལ་གང་དུ་ཡིན་ཀྱང་ཆོས་ལུགས་དེའི་ཆོས་དཔོན་བེ་ཤོབ་ཟེར་བ་དེ་ཝ་ཏི་ཁན་གྱི་གདན་ས་ནས་ཐད་ཀར་བསྐོ་དགོས་ཀྱི་ཡོད་པ་དེ་ནི་ཡིན་པ་རེད། འོན་ཀྱང་ཉེ་བའི་ལོ་ཤས་ནས་བཟུང་སྟེ། ད་ལྟའི་ཝ་ཏི་ཁན་གྱི་ཁྲི་འཛིན་བླ་ཆེན་ཕོབ་ཧྥ་རན་སི་སི་ཡིས་རྒྱ་ནག་གི་ཐོག་ལ་སྲིད་ཇུས་གསར་པ་ཞིག་བཟུང་བ་དང་། རྒྱ་ནག་གཞུང་གི་ཚོར་བ་ལ་གཟབ་ནན་ནན་པོ་བྱས་ཐོག་པེ་ཅིན་སྲིད་གཞུང་དང་འབྲེལ་ལམ་ཉེ་རུ་བཏང་ཡོད་པ་དང་། ཕྱོགས་གཉིས་བར་ལ་སྐུ་ཚབ་གཏོང་རེས་ཀྱིས་རྒྱ་ནག་ནང་གི་ཡེ་ཤུ་ཁ་ཐོ་ལིག་གི་ལམ་ལུགས་དེ་ལ་རིམ་བཞིན་འགྱུར་བ་འགྲོ་འགོ་བཙུགས་ཡོད་པ་རེད། ལོ་སྔོན་མ་ཝ་ཏི་ཁན་གྱི་འཐུས་མི་ཚོགས་ཁག་ཅིག་རྒྱ་ནག་ནང་སོང་ནས་ཆོས་དཔོན་བེ་ཤོབ་ཀུ་ཡིས་རྒྱ་ནག་སྲིད་གཞུང་གིས་བསྐོ་འཇོག་བྱས་པའི་ཆོས་དཔོན་ཀྲན་གྱི་འོག་ཏུ་ལས་ཀ་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་རེད། ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་འདི་ནི་ཕྱོགས་གཉིས་བར་ལོ་ངོ་70་མ་ཟིན་བར་ལ་འབྲེལ་ལམ་ཆད་པའི་ཟམ་པ་མཐུད་རྒྱག་པའི་གོམ་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་འོན་ཀྱང་ཆོས་དཔོན་མང་པོ་ཞིག་གིས་འདི་ནི་ཝ་ཏི་ཁན་གྱི་ཕམ་ཚོང་རྒྱག་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཧོང་ཀོང་ནང་རྟེན་གཞི་བྱས་པའི་ཆོས་ལུགས་དེའི་ཆོས་དཔོན་ཁ་རི་ནི་ཟེར་བ་མིང་ལ་ཇོ་སེབ་ཐེན་ཟེར་བ་ཡིས། དེ་སྔོན་ནས་ཡོད་པའི་རྒྱ་ནག་ནང་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ཏུ་གནས་པའི་འགྲོ་སྟངས་དེ་ཡིས་ཆོས་ཀྱི་མཛད་སྒོ་ཁག་གི་ཐོག་ནས་བཤད་ན་གང་ལ་གང་འཚམ་གྱི་རང་དབང་ཡོད་པའི་གནས་སྟངས་འོག་ཏུ་གནས་ཡོད་པ་དང་། གལ་ཏེ་པེ་ཅིན་སྲིད་གཞུང་ལ་དབང་ཆ་དེ་ཆ་ཚང་ཐེབས་པ་ཡིན་ན་རྒྱ་ནག་ནང་གི་ཁ་ཐོ་ལིག་གི་ཆོས་ཉམས་ལེན་པ་རྣམས་ལ་སྔར་གྱི་རང་དབང་དེ་མེད་པར་འགྱུར་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ཏུ་རྒྱ་ནག་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ལྷ་ཁང་མང་པོ་བཤིག་པ་སོགས་བྱས་ནས་སྲིད་གཞུང་གི་ཆོག་མཆན་མེད་པའི་ལྷ་ཁང་ཁག་ནང་ལ་ཆོས་ཉམས་ལེན་པ་རྣམས་ལ་བཙན་གནོན་བྱེད་ཀྱི་ཡོད་མོད། འོན་ཀྱང་ད་ལྟ་རྒྱ་ནག་ནང་ཁ་ཐོ་ལིག་ཟེར་བའི་ཡེ་ཤུ་གི་གྲུབ་མཐའ་དེ་ཡི་རྗེས་སུ་འབྲང་མཁན་མི་གྲངས་ས་ཡ་10་ནས་12་བར་ས་འོག་གི་ཉམས་ལེན་བྱེད་པ་ལྐོག་ཏུ་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ནས་ལྷ་ཁང་ནང་ཉམས་ལེན་བྱེད་མཁན་ཡིན་པ་རེད། ཕྱོགས་གཅིག་ནས་རྒྱ་ནག་གུང་ཁྲན་ཚོགས་པ་དེ་བཞིན་ཆོས་ལུགས་ལ་ཡིད་ཆེས་མེད་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་དབང་སྒྱུར་བྱེད་པའི་རྒྱ་ནག་གཞུང་དེ་བཞིན་ཡང་གུང་ཁྲན་གྱི་ལྟ་གྲུབ་འོག་ནས་འཛིན་སྐྱོང་བྱེད་པའི་སྲིད་གཞུང་ཞིག་རེད། འོན་ཀྱང་ཆོས་ལུགས་ཁག་གི་སྲོལ་རྒྱུན་གྱི་དབང་ཆའམ་དད་པ་བྱ་ཡུལ་དེ་ཆོས་ལུགས་དེ་རྣམས་སྲོལ་གཏོད་པ་པོ་དང་དེ་ཡི་ཤུལ་དུ་བཞག་པའི་སྲོལ་རྒྱུན་གྱི་ལམ་ལུགས་ལ་ད་ལྟ་རྒྱ་ནག་གཞུང་གིས་ཐེ་ཇུས་བྱས་ནས་ཆོས་ལུགས་ཀྱི་དབང་ཆ་སྲིད་གཞུང་གིས་ལེན་གྱི་ཡོད་པ་དེ་ནི་བོད་ནང་ལ་བྱེད་བཞིན་པའི་ལག་བསྟར་ལས་ཀྱང་གསལ་པོ་ཤེས་ཐུབ་པ་ཞིག་རེད། ཆེས་གསར་ཤོས་ཀྱི་རྒྱ་ནག་གཞུང་དང་ཝ་ཏི་ཁན་བར་གྱི་ཆོས་དཔོན་བསྐོ་འཇོག་ཐད་ལ་གྲོས་མཐུན་བྱུང་བའི་གནས་ཚུལ་དེ་ཟླ་བ་སྔོན་མ་ལ་ཐོན་པ་དང་། དེའི་རྗེས་སུ་ཐེངས་འདིར་རྒྱ་ནག་ནང་གི་ཆོས་དཔོན་ཀའོ་ཡིས་དེ་དང་འབྲེལ་བའི་ཐད་ཀྱི་གསར་འགོད་དྲི་བ་ལ་ལན་འདེབས་ཐེངས་དང་པོ་དེ་བྱས་ཏེ། གལ་ཏེ་ཐག་གཅོད་དེ་འདྲ་ཞིག་བྱས་ཡོད་པ་ཝ་ཏི་ཁན་གྱི་གཞུང་འབྲེལ་གྱི་ཡིག་ཐོག་ནས་བཏོན་པ་ཡིན་ན་དེ་ལ་ང་ཚོས་གུས་བརྩི་ཞུ་གི་ཡིན་ཅེས་བརྗོད་ཡོད་པ་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་ལུང་འདྲེན་བྱས་འདུག་ཡང་གོང་ཞུས་གསར་འགྱུར་གྱིས་མུ་མཐུད་ནས་ཆོས་དཔོན་བེ་ཤོབ་ཀུ་ཡིས་ཁ་སང་གཟའ་ཉི་མ་ཉིན་གསུང་ཆོས་གནང་ཁ་ལ་གསར་འགོད་པར་སྐད་ཆ་བཤད་སྐབས། ང་ཚོའི་འགྱུར་བ་མེད་པའི་ལངས་ཕྱོགས་དེ་ནི་ཝ་ཏི་ཁན་དང་རྒྱ་ནག་གཞུང་གཉིས་བར་ལ་གྲོས་མཐུན་ཅི་བྱས་པ་དེ་གུས་བརྩི་ཞུ་རྒྱུ་དེ་ཡིན། ང་ཚོས་རྩ་འཛིན་བྱེད་དགོས་པ་དེ་ནི་རྒྱ་ནག་ནང་གི་ཁ་ཐོ་ལིག་གི་ལྷ་ཁང་དང་ཝ་ཏི་ཁན་བར་ལ་འབྲེལ་བ་ཡོད་དགོས་པ་དེ་ཡིན། འབྲེལ་བ་དེ་སུ་གཅིག་གིས་ཀྱང་བར་གཅོད་བཏང་ན་འགྲིག་གི་མ་རེད་ཞེས་བཤད་ཡོད་པ་ལུང་འདྲེན་བྱས་འདུག་ཡང་ཁོང་གིས་འོན་ཀྱང་ཁོང་རང་གིས་ད་བར་ཉམས་མྱོང་ལ་ལྟ་དུས་རྒྱ་ནག་གི་འགོ་ཁྲིད་ཚོས་ཝ་ཏི་ཁན་ལ་མཐའ་མའི་ཐག་གཅོད་བྱེད་པའི་དབང་ཆ་སྤྲོད་རྒྱུ་ཁག་པོ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། གོང་ཞུས་གསར་འགྱུར་གྱིས་ཁོང་གིས་གསུངས་པའི་སྐད་ཆ་ལུང་འདྲེན་བྱས་པར། རྒྱ་ནག་གཞུང་གིས་ཁ་ཡིས་ང་ཚོ་དང་ཝ་ཏི་ཁན་བར་ལ་འབྲེལ་བ་གཅོད་དགོས་རེད་ཟེར་ནས་བརྗོད་ཀྱི་མི་འདུག་འོན་ཀྱང་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་འོག་ཏུ་ཡོད་པའི་ལྷ་ཁང་རྣམས་ལ་རྒྱ་ནག་གཞུང་གིས་ཁོང་ཚོ་དང་ཝ་ཏི་ཁན་བར་འབྲེལ་བ་གཅོད་དགོས་པའི་གོ་བརྡ་བཏང་པའི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ད་བར་ལོ་རབས་མང་པོ་ལ་གཞུང་འབྲེལ་གྱི་ཐོག་ནས་ཆོག་མཆན་མེད་པའི་ཁ་ཐོ་ལིག་མེད་པ་བཟོ་རྒྱུའི་འབད་བརྩོན་བྱས་ཡོད་ཀྱང་ལམ་ལྷོང་སོང་མེད་པ་དང་། སྤྱི་ལོ་1957་ལོར་རྒྱ་ནག་གཞུང་གིས་རྒྱ་ནག་གི་རྒྱལ་གཅེས་རིང་ལུགས་ཀྱི་ཁ་ཐོ་ལིག་ཚོགས་པ་ཟེར་བ་བཙུགས་ནས་ཆོས་ལུགས་དེའི་ཆོས་དཔོན་སྲིད་གཞུང་གིས་བསྐོ་འཇོག་བྱེད་རྒྱུ་འགོ་བཙུགས་ཡོད་ན་ཡང་། མི་མང་པོ་ཞིག་གིས་ཆོས་དཔོན་དེ་ཚོའི་ས་ལ་ཆོས་ཞུ་བར་བསྐྱོད་ཀྱི་མེད་པ་རེད། ད་ལྟའི་ཆ་ལ་རྒྱ་ནག་ནང་ཡེ་ཤུ་ཁ་ཐོ་ལིག་གི་ཆོས་ལུགས་པ་ཚོ་རྒྱ་ནག་སྲིད་གཞུང་གི་ཚོགས་གཏོགས་གཅིག་དང་ས་འོག་གི་ཉམས་ལེན་ཟེར་བ་སྲིད་གཞུང་གི་ཆོག་མཆན་མེད་པའི་ཉམས་ལེན་པ་གཉིས་བར་དབྱེ་བ་བྱས་ནས་བསྡད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སང་ལྷོ་ཀོ་རི་ཡ་གི་ནང་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འཚོགས་ཀྱི་ཡོད་སྟབས། འདས་པའི་ལོ་30འི་ནང་དུ་རྒྱལ་ཁབ་ཆུང་ཆུང་དེ་ལ་འགྱུར་ལྡོག་གང་ཙམ་ཕྱིན་ཡོད་མེད་དང་། ལྷག་པར་དུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཁྱད་པར་དེ་ཚོ་ནི་མི་ཚོས་དོ་སྣང་ཆེན་པོ་བྱེད་ཡག་གི་གནས་ཚུལ་ཞིག་ཆགས་ཡོད་པ་རེད། དེ་ཚོའི་སྐོར་ལ་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་མང་པོ་ཞིག་ཐོན་གྱི་ཡོད་པས། ང་ཚོས་དེ་ཚོའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ངོ་སྤྲོད་ཞུ་རོགས་ཞུ་གི་ཡིན། དབང་ཕྱུག་ལགས། དང་པོ་དེ་ལ་ཡ། གསར་འགྱུར་ཁག་ནས་ད་ལྷོ་བྱང་ཀོ་རི་ཡ་གི་ཁྱད་པར་མངོན་གསལ་དོད་ཤོས་དཔེ་མཚོན་ར་ཅིག་ག་རེ་ག་རེ་མཐོང་གནང་གི་ཡོད་ན། བྱས་ཙང་ད་དེ་ཅིག་ལྷོ་བྱང་ཀོ་རི་ཡ་དེ་གཉིས་བར་ལ་ཁྱད་པར་ཞེ་པོ་ཅིག་ཡོད་པ་དེ་སྤྱིར་བཏང་ཅིག་འཛམ་བུ་གླིང་ལ་ཡ་ཡོངས་གྲགས་ཆགས་བསྡད་ཡོད་རེད། ཡིན་ནའི་ད་རིང་ད་དུས་ཚོད་འདི་ལ་ཡ་ག་ཚོད་རེད། ཁོང་ཚོ་ཕ་གིར་ཡ་རྩེད་འགྲན་ལ་ཡ་དང་པོ་ཐོན་ཡོང་དུས་ཙམ་པ་ལྷོ་བྱང་ཀོ་རི་ཡ་མཉམ་དུ་ཐོན་བྱས་ཡིན་ན་གང་ལྟར་སྤྱིར་བཏང་མིའི་གདོང་དང་དེ་ཚོ་བལྟས་ན་ཡིན་ན་ཅིག་ཁྱད་པར་འདི་ག་ག་མཐོང་ཡ་མ་རེད། སུ་སུ་ཡིན་མིན་ཧ་གོ་ཡ་མ་རེད། དེ་ལས་ད་ཡིན་ནའི་རྒྱལ་ཁབ་དེ་གཉིས་ཟེར་དགོས་རེད། ད་ཕ་གིར་ཅིག་ཁོང་ཚོའི་གླིང་ཕྲན་དེ་ཡིན་ན་དུམ་བུ་གཉིས་ལ་བགོས་བྱས་ད་ད་ལྟ་ལོ་ཅིག་50་60་ཕྱིན་པའི་རྗེས་ལ་ཡིན་ན་དེ་གཉིས་ཞེ་པོ་ཅིག་མ་འདྲ་ཆགས་ཡོད་པ་དེ་ཡིན་ན་དོ་བ་ལ་ཡ་གསར་འགྱུར་ཐོག་ལ་ཡ་བགྲོ་གླེང་བྱེད་ཡག་གི་གནས་ཚུལ་གལ་ཆེན་པོ་ཆགས་ཤག་དཔེར་ན་ཆ་བཞག་ན་ད་རིང་རང་ཡང་དེ་ནིའུ་ཡོག་ཊའིམ་སི་ཟེར་ཏེ་ཨ་མི་རི་ཀའི་གསར་ཤོག་ཆེ་ཤོས་རེད། དེའི་ནང་ལོགས་ལ་ཡ་ད་མང་ཆེ་ཅིག་ཁོ་རྩོམ་གལ་མི་འདུག་པར་དང་ཨ་ནི་དོ་བ་ཁོ་ཚོའི་སྡོམ་རྩིས་དང་དོ་བ་རི་མོ་འདི་བྲིས་བྱས་རྒྱལ་ཁབ་དེ་གཉིས་བར་ལ་ཡ་ད་ཧ་སོང་ཆེ་ཆུང་ག་ཚོད་ཕྱིན་ཡོད་མེད་འདི་འདུག་དཔེར་ན་ཆ་བཞག་པ་ཡིན་ན། མིའི་གཅིག་གི་ཨ་ནི་ཅིག་ཚེ་རིང་ལོས་དེ་ཚོ་བལྟས་པ་ཡིན་ན་ད་བྱང་ཀོ་རི་ཡ་དོ་བ་ཚེ་རིང་ཤོས་སྤྱིར་བཏང་བྱས་པ་ཡིན་ན་ལོ་70་ཙམ་ལས་བསྡད་ཀྱི་ཡོད་ས་མ་རེད། ད་ལྷོ་ཀོ་རི་ཡ་ད་དེང་སང་ད་འཛམ་གླིང་གི་ཡར་ཐོན་དོ་ཨ་མི་རི་ཀ་དང་དེ་ཚོ་ལས་ཕལ་ཆེར་ཧ་ལམ་རིང་རིང་རིང་བྱས་བྱས་ཡིན་ན་ལོ་80་གྱངས་85་ཙམ་ཅིག་ཡིན་ན་ཆ་སྙོམས་བསྡད་ཐུབ་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་ན་འདི་ན་ཁོང་ཚོ་གཞན་པ་ཅིག་ག་རེ་བཏང་འདུག་ཟེར་ན་སྤྱི་ལོ་ག་རེ་988་ལོ་ལ་ཡ་ཡིན་ན་ལྷོ་ཀོ་རི་ཡ་ལ་ཡ་ཡིན་ན་ཨོ་ལིམ་པིག་གི་རྩེད་འགྲན་དང་པོ་དེ་ཚོགས་པ་རེད། དེ་དུས་ཚོགས་དུས་དང་ཚུགས་ནས་ད་ལྟ་བར་དུ་ད་ལོ་གཅིག་30་ཙམ་ནང་ལོགས་ལ་ཡ་དེ་དུས་ཚོགས་དུས་དང་བྱས་པ་ཡིན་ནའི་ལས་ཞེ་པོ་ཅིག་འགྱུར་ལྡོག་ཕྱིན་ཡོད་རེད། སྐབས་དེ་ཡིན་ན་ལྷོ་ཀོ་རི་ཡ་མ་ཚང་ད་ཅིག་གི་དཔལ་འབྱོར་དང་དེ་ཚོ་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། ད་དེའི་བར་ལ་ལྷོ་ཀོ་རི་ཡ་གི་གང་ལྟར་རྒྱལ་ཁབ་ཁོ་རང་འགྱུར་ལྡོག་ཕྱིན་བྱས་ཡིན་ན། ཅིག་ཕྱོགས་གཅིག་ནས་ཅིག་ཁོ་ཚོའི་དོ་བ་ཅིག་གཞས་བཏང་ཡ་དང་གློག་བརྙན་བཏང་ཡ་དང་དེ་ཚོ་གང་ག་ད་དེ་རིང་ཁ་སང་ཡིན་ན་ཨེ་ཤི་ཡའི་ནང་ལོགས་ཀྱི་གང་ལྟར་མི་ཚང་མ་ལོག་ལྟ་ཡ་དང་ཨ་ནི་དར་སོ་ཆེ་ཤོས་ཅིག་ཆགས་བསྡད་ཡོད་པ་འདྲ། ད་འདི་དང་བསྡུར་བ་ཡིན་ན་བྱང་ཀོ་རི་ཡ་ལ་ད་ལོ་གཉིས་གསུམ་ཅིག་གོང་ལ་ཡ་མི་ལ་ལྟོ་ཟ་ཡ་མེད་པར་མུ་གེ་འཁོར་བྱས་བྱས་ཡིན་ན་མི་ཡིན་ན་ཕལ་ཆེར་ས་ཡ་2་ཅིག་ཨ་ནི་ཤི་བ་རེད། དེ་ནས་ཁོ་ཚོས་དེ་ཡ་ཅིག་རི་མོ་གཞན་པ་ཅིག་ག་རེ་འདུག་ཟེར་ན། ད་ཅིག་རྒྱལ་ཁབ་ཅིག་གི་ངོས་ནས་བཤད་པ་ཡིན་ན་སྟོབས་འབྱོར་གྱི་གནས་སྟངས་ག་འདྲ་ཡོད་མེད་དེ་ཡིན་ན་ཕྱི་ལ་ཡ་ཕྱི་ཚོང་ག་རེ་བྱེད་ཀྱི་ཡོད་མེད་དེ་ག་དེ་ཨ་ནི་གཙོ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད། བྱས་ཙང་ཕྱི་ཚོང་བྱེད་ཡ་དེ་དང་པོ་ནས་སྔ་པོ་བར་དུ་མ་ཅིག་འགྲིག་ཤག་དཔེར་ན་ཆ་བཞག་ན་བྱང་ཀོ་རི་ཡ་ཁོང་ཚོ་ཕྱི་ལོགས་བཙོང་ཡ་ཡོད་མེད་དེ་ཡིན་ན་རྡོ་སོལ་རེད་ཤག་ད་ཅིག་གི་ལྷོ་ཀོ་རི་ཡའི་ཕྱི་ལོགས་བཙོང་ཡ་དེ་དང་མང་ཤོས་དེ་ཡིན་ན་ད་བརྙན་འཕྲིན་དང་ཨ་ནི་གློག་ཀླད་འཕྲུལ་ཆས་དང་དེ་ཚོ་རེད་ཤག་དེ་ནས་ཡིན་ན་བྱང་ཀོ་རི་ཡའི་ཕྱི་ལོགས་བཙོང་ཡ་ཅིག་ག་རེ་ཟེར་ན་བུ་དང་བུ་མོའི་ད་དུག་ལོག་འདི་སྐྲ་བུ་འདི་སྤྱིར་བཏང་ག་ཚོད་རེད། ནང་ལོགས་ལ་གོན་ཡ་ནང་འཇམ་དེ་ད་མང་པོ་ཞིག་བཙོང་གི་ཡོད་ས་རེད། ད་འདི་དང་བསྡུར་བ་ཡིན་ན་ཨ་ནི་ལྷོ་ཀོ་རི་ཡའི་ནང་ལོགས་ལ་ཡིན་ན་ད་ཕྱི་ལོགས་བཙོང་ཡ་གཙོ་བོ་དེ་ཡིན་ན་རྦད་དེ་ཨ་ནི་མོ་ཊ་ཞེ་པོ་ཤུགས་ཆེན་པོ་བཙོང་གི་ཡོད་ས་རེད། ད་གང་ལྟར་དེ་འདྲའི་སུབ་ཏུ་བྱས་གང་ལྟར་ཅིག་རེ་རེ་བྱས་བསྡུར་དུས་ཙམ་པ་ད་གང་ལྟར་ཁྱད་ཧ་སོང་ཆེན་པོ་དེ་ཚོའི་མངོན་གསལ་དོད་པོ་ཞེ་པོ་ཆགས་བསྡད་ཤག་ལགས་སོ། སྤྱིར་བཏང་གི་ལྷོ་ཀོ་རི་ཡ་རྒྱལ་ཁབ་འདི་ད་འཛམ་གླིང་ནང་ནས་ཨེ་ཤ་ཡ་ནང་ནས་ལྷག་པར་དུ་སྟོབས་ཆེན་ཉི་ཧོང་གི་རྗེས་ལ་ཆེ་ཤོས་གཅིག་ཏུ་གྱུར་གྱི་ཡོད་ཙང་དཔལ་འབྱོར་ཐོག་ནས་འདི་ག་ཚོད་རེད། ད་ཁོ་རང་ཚོ་རྒྱལ་ཁབ་ད་ག་རང་ནང་ཐོན་ཁུངས་ལ་སོགས་པ་ད་ག་འདྲ་ཅིག་ཡོད་ན། བྱས་ཙང་དེ་དཔེར་ན་ཆ་བཞག་ན་ཡང་གཞན་པ་ཅིག་ནང་ལ་ཡང་རྩོམ་ནང་བྲིས་ཤག་ལྷོ་ཀོ་རི་ཡ་དེ་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོ་ཞིག་ལྷག་ཡོད་རེད། ལྷོ་ཀོ་རི་ཡ་དེ་རིང་ཁ་སང་ཡིན་ན་རྒྱལ་དམངས་ཀྱི་དཔལ་འབྱོར་གྱི་ཐོན་ཚད་དེ་ཡིན་ན་ད་འདས་པའི་ལོ་50་ཙམ་ནང་ལོགས་ལ་བརྒྱ་ཆ་55་འཕར་བྱས་བསྡད་ཐུབ་མཁན་འཛམ་བུ་གླིང་སྒང་ལ་ཡང་ས་ཆ་གཉིས་མིན་ཞིག་མི་འདུག་གཅིག་ཐའེ་ཝན་རེད་ཤག་གཅིག་ཡིན་ན་ལྷོ་ཀོ་རི་ཡ་རེད་ཤག་ད་ཡིན་ནའི་ལྷོ་ཀོ་རི་ཡ་དམིགས་བསལ་ཐའེ་ཝན་དང་མ་འདྲ། ཐའེ་ཝན་ལོ་50་ཙམ་ནང་ལ་ཡང་ད་དེ་རིང་ཁ་སང་དཔལ་འབྱོར་ཡག་པོ་བྱས་ལོ་ལྟར་བརྒྱ་ཆ་55་འཕར་གྱི་ཡོད་དེ་ལས་ཐའེ་ཝན་ད་དུང་མུ་མཐུད་བྱས་ཡིན་ན་བཟོ་གྲྭ་རྒྱག་ཡ་དང་ཧང་གོ་བཟོ་ཡ་དང་འདི་འདྲས་ད་ག་འདྲ་ད་ག་ཁོ་རང་སྔས་མ་ནས་བྱས་བསྡད་འདུག་ད་དུང་མུ་མཐུད་བྱས་བསྡད་ཀྱི་ཡོད་རེད། ད་ལྷོ་ཀོ་རི་ཡ་ཡིན་ན་དེ་རིང་ཁ་སང་ཡིན་ན་རྦད་དེ་འཕྲུལ་ཆས་བཟོ་ཡ་དང་ཚན་རིག་གི་ལག་རྩལ་མཐོ་ཤོས་དེ་ཚོ་བཟོ་ཡ་ཡིན་ན་འཛམ་བུ་གླིང་ཁོ་རའི་ནང་ལོགས་ད་དོ་བ་ཨ་མི་རི་ཀ་དང་དེ་ཚོ་འགྲན་རྩོད་བྱེད་ཡ་གི་ཆགས་བྱས་ཡིན་ན་ལྷོ་ཀོ་རི་ཡ་ག་ཚོད་ཐའེ་ཝན་དང་མ་འདྲ་ཆགས་ཡོད་རེད། དེ་ནས་ཆབ་སྲིད་ལམ་ལུགས་ཐོག་ལ་ཆ་བཞག་པ་ཡིན་ནའི་ལས། ད་ག་འདྲ་བྱང་ཀོ་རི་ཡ་དང་དེ་ཚོ་ད་རྒྱལ་ཁབ་མང་ཆེ་ཅིག་འདི་བྱས་བསྡད་བསྡད་ཀྱི་ཡོད་རེད། མང་པོ་ཅིག་རེ་བ་བྱས་བྱས་ནས་སྔོན་མ་རྒྱ་ནག་དེ་ཡར་རྒྱས་ཕྱིན་སོང་ན་ཡིན་ན་ཞེ་པོ་ཅིག་ཨ་ནི་ག་ཚོད་རེད། དམངས་གཙོ་འགྱུར་གྱི་ཡོད་རེད། དེ་ད་ད་ལྟ་ག་གེ་འགྱུར་བ་མ་རེད། ལྷོ་ཀོ་རི་ཡ་དེ་ད་འདས་པའི་ལོ་10་20་ཞིག་ནང་ལོགས་ལ་ཡང་དངོས་གནས་དེ་རིང་ཁ་སང་ཡིན་ན་དམངས་གཙོའི་རྒྱལ་ཁབ་ཧྲ་ཐག་ཐག་ཆགས་བསྡད་ཡོད་རེད་ཅེས་བཤད་ཤག་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་སྙན་སྒྲོན་ཞུ་བཞིན་པ་ཡིན། ད་ལྟའི་མཚམས་འདིར་ཚེ་བརྟན་ཆོས་ལགས་ནས་དེ་རིང་གི་ཨེ་ཤ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་གནང་གི་རེད། པ་ཀི་སི་ཐན་ནང་ཡོད་ཏཱ་ལི་བན་དྲག་སྤྱོད་པ་ཚོས་བརྗོད་པར་བྱས་ན། ད་ལན་ཉེ་ཆར་ཨ་མི་རི་ཀའི་མི་མེད་གནམ་གྲུའི་ནང་ནས་གཏོར་རྒོལ་བྱས་པ་དེའི་འོག་ཁོང་ཚོའི་འགོ་ཁྲིད་གཞོན་པ་དེ་རྐྱེན་ལམ་དུ་སོང་ཡོད་པའི་སྐོར་ངོས་ལེན་བྱས་བཞག་དེ་ཡང་ཏཱ་རིག་ཨེ་ཏཱ་ལི་བན་ཟེར་བ་ཏཱ་ལི་བན་དྲག་སྤྱོད་རུ་ཁག་གི་ཡན་ལག་དེ་ཡིས་ འགོ་ཁྲིད་ཨང་གཉིས་པ་ཁཱན་སེད་ས་ཅི་ན་ཟེར་བ་དེ་ཉེ་ཆར་ཕྱི་ཚེས་8ཉིན་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་ས་ཁུལ་བྱང་ཝ་ཛི་རི་སི་ཐན་ནང་ཡོད་གོར་ཝིག་ཟེར་བའི་ས་ཁུལ་དེར་རྐྱེན་ལམ་དུ་སོང་ཡོད་པའི་སྐོར་གསལ་སྟོན་བྱས་ཡོད་པ་རེད། རྒྱུན་ལྡན་གནས་ཚུལ་དེ་ཚོའི་སྐོར་ཨ་མི་རི་ཀའི་དཔོན་རིགས་ཚོས་གསལ་སྟོན་བྱེད་ཀྱི་མེད་འདུག་ཀྱང་། གོང་ཞུས་དྲག་སྤྱོད་པ་དེ་དག་གྲོང་རྡལ་ཁོ་ཟེར་བ་དེ་ནས་ཕྱིར་ལོག་བྱས་པའི་སྐབས་སུ་ལམ་བར་ཨ་མི་རི་ཀའི་མི་མེད་གནམ་གྲུའི་ནང་ནས་བརྒྱབ་པའི་མེ་ཤུགས་འཕུར་མདའ་དེ་དྲག་སྤྱོད་པའི་རླངས་འཁོར་དེ་འཁྱེར་ཡོད་པའི་སྐོར་ས་གནས་ཀྱི་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་རྟོགས་བྱུང་ཡོད་པ་རེད། རྐྱེན་ལམ་དུ་སོང་བའི་དྲག་སྤྱོད་པ་དེ་ཡིས་རྒྱུན་རིང་ནས་དེ་ཁུལ་ས་གནས་ཁག་དང་དེ་བཞིན་ཨབ་གྷ་ནི་སི་ཐན་ནང་ཡོད་ཨ་མི་རི་ཀའི་དཔུང་དམག་ཚོར་དྲག་རྒོལ་མང་པོ་བྱེད་མཁན་ཞིག་ཡིན་པ་དང་། ཁོ་པ་ཧ་ཀ་ནི་རུ་ཁག་དང་འབྲེལ་བ་བྱེད་མཁན་དྲག་སྤྱོད་རུ་ཁག་གི་གནད་ཡོད་མི་སྣ་ཞིག་ཡིན་པར་བརྟེན། ད་ལན་ཁོ་ཚོར་གྱོང་གུན་ཆེན་པོ་ཞིག་དང་ཨ་མི་རི་ཀའི་དཔུང་དམག་ཚོར་རྒྱལ་ཁ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་འགན་འཛིན་སྐུ་ཞབས་ཐོ་མཱས་བྷག་ལྷོ་ཀོ་རི་ཡའི་གྲོང་ཁྱེར་པོ་ཡང་ཅང་ནང་གི་དགུན་དུས་རྩེད་འགྲན་ཁག་མཇུག་སྒྲིལ་བྱུང་བའི་རྗེས་སུ་བྱང་ཀོ་རི་ཡའི་ནང་ཕེབས་འཆར་ཡོད་པའི་སྐོར་དེ་རིང་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གི་གསལ་བསྒྲགས་ཤིག་གི་ནང་སྤེལ་ཡོད་པ་རེད། དེའི་སྐོར་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གི་མགྲིན་ཚབ་པ་སྐུ་ཞབས་མཱག་ཨེ་ཌམ་སི་ཀྱིས་གསལ་བཤད་གནང་བའི་སྐབས་སུ་དགུན་དུས་རྩེད་འགྲན་འགོ་འཛུགས་མ་བྱས་པའི་གོང་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གིས་བར་གནས་བྱས་ཏེ་ལྷོ་བྱང་ཀོ་རི་ཡ་གཉིས་བར་གྲོས་མོལ་སྤེལ་བའི་སྐབས་སུ་མགྲོན་འབོད་བྱས་ཡོད་པ་དང་། དེ་ནི་ལྷོ་བྱང་ཀོ་རི་ཡ་གཉིས་བར་རྩེད་འགྲན་དང་འབྲེལ་བའི་གྲོས་མོལ་སྤེལ་བ་དེ་ཡི་ཆ་ཤས་ཤིག་ཡིན་པའི་སྐོར་དང་། དེ་བཞིན་ད་ལྟའི་ཆར་རྒྱལ་སྤྱིའི་རྩེད་འགྲན་ཚོགས་ཆུང་གི་འགན་འཛིན་མཆོག་བྱང་ཀོ་རི་ཡའི་ནང་ག་དུས་ཕེབས་ཀྱི་ཡོད་མེད་ཀྱི་ཚེས་གྲངས་གང་ཡང་གཏན་འབེབས་བྱུང་མེད་པའི་སྐོར་ལ་འགྲེལ་བརྗོད་གནང་འདུག། སྐབས་དེར་གསར་འགོད་པ་ཚོས་ད་ལན་དགུན་དུས་རྩེད་འགྲན་འདིའི་སྐབས་བྱང་ཀོ་རི་ཡའི་ཆབ་སྲིད་ཀྱི་དགོས་མཁོ་ཁག་བསྒྲུབ་རྒྱུའི་སླད་དགུན་དུས་རྩེད་འགྲན་འདི་བེད་སྤྱོད་བྱས་ཡོད་ན་ཞེས་བཅར་འདྲི་ཞུས་པའི་ལན་དུ། ཁོང་གིས་བྱང་ཀོ་རི་ཡས་རྒྱལ་སྤྱིའི་རྩེད་འགྲན་ནང་མཉམ་ཞུགས་བྱ་རྒྱུ་འདི་ནི་རྩེད་འགྲན་རང་གི་ཆེད་དུ་ཡོང་བ་ཞིག་ཡིན་པ་དང་། རྩེད་འགྲན་འགོ་འཛུགས་བྱེད་པའི་སྐབས་སུ་མཐུན་སྒྲིལ་ཆེད་ལྷོ་བྱང་ཀོ་རི་ཡ་གཉིས་རྒྱལ་དར་གཅིག་གི་འོག་རུ་སྒྲིག་བཏང་ཡོད་པ་དེ་ཚོའི་ཐོག་རྒྱལ་སྤྱིའི་རྩེད་མོའི་ཚོགས་ཆུང་ལ་གོ་རྟོགས་ཡོད་ཅེས་གསུངས་པ་ཙམ་ལས། བྱང་ཀོ་རི་ཡས་རྒྱལ་སྤྱིའི་རྩེད་འགྲན་འདི་ཆབ་སྲིད་ཀྱི་དགོས་མཁོ་ཞིག་ལ་བེད་སྤྱོད་བྱས་ཡོད་པ་དེར་ངོས་ལེན་གནང་མེད་གསུངས་བཞག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་ལས་རིམ་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ལྷོ་ཀོ་རི་ཡ་ནང་འཚོགས་བཞིན་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ར་ཤི་ཡ་ནང་གི་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་ནས་བོད་ཀྱི་རྒྱལ་དར་འཕྱར་གནང་ཡོད་པའི་སྐོར་གསར་འགྱུར་ཐོན་པ་ཞིག་པད་མ་བདེ་ཆེན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་2པ་འདིའི་ཚེས་9ཉིན་ནས་ལྷོ་ཀོ་རི་ཡའི་གྲོང་ཁྱེར་པོན་ཆང་ནང་འགོ་འཛུགས་བྱུང་བའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་བོད་མིའི་ངོ་ཚབ་ཀྱི་རྩེད་འགྲན་བ་མེད་པའི་གནས་སྟངས་ཡོད་པ་དེ་ལྟར་ན་ཡང་། ད་ལོ་ཕྱི་ལོ་2018ལོའི་རྩེད་འགྲན་ཆེན་མོའི་སྐབས་སུ། བོད་ཀྱི་རྒྱལ་དར་ཞིག་སྐད་གསང་མཐོན་པོའི་ཐོག་ནས་འཕྱར་ཏེ་མཐོང་རྒྱུ་བྱུང་ཡོད་པ་དང་། ཡང་དེ་འདྲའི་གནས་སྟངས་ཡོང་བ་དེ་ནི་ར་ཤི་ཡའི་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་མཆོག་གི་བཀའ་དྲིན་ལས་བྱུང་ཡོད་པ་རེད། ཏི་ལོ་རིན་པོ་ཆེ་ནི་དེ་སྔ་ཕྱི་ལོ་2014ལོར་ར་ཤི་ཡའི་གྲོང་ཁྱེར་སོ་ཆིའི་ནང་ལ་འཚོགས་པའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་དུ་མགྲོན་འབོད་བྱུང་བ་བཞིན། ད་ལོ་ལྷོ་ཀོ་རི་ཡ་ནང་འཚོགས་པའི་ཕྱི་ལོ་2018ལོའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐུ་མགྲོན་དུ་མགྲོན་འབོད་བྱུང་ཡོད་པ་རེད། རིན་པོ་ཆེ་ཡིས་གསུང་ཡ་ལ། ད་རེས་དང་མི་འདྲ་བར་ཕྱི་ལོ་2014ལོར་ར་ཤི་ཡ་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཀྱང་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་མགྲོན་འབོད་བྱས་ཡོད་པར་ཡོང་རྒྱུ་ཡིན་པར་བརྟེན། རིན་པོ་ཆེ་ལ་རྩེད་འགྲན་གྱི་སྐུ་མགྲོན་ཁོངས་སུ་ཕེབས་རྒྱུའི་ཆོག་མཆན་མ་སྤྲད་པ་མ་ཟད། རྩེད་འགྲན་གྱི་སྐབས་སུ་རྩེད་སྣ་འགའ་ཤས་ཤིག་ལ་ལྟད་མོ་ལྟ་རྒྱུའི་གོ་སྐབས་ཀྱང་སྤྲད་མ་བྱུང་ཞེས་དང་། འོན་ཀྱང་ད་ཆ་མི་ལོ་4ཕྱིན་པའི་རྗེས་ལ། ད་ལོ་ལྷོ་ཀོ་རི་ཡ་ནང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་དེར། རིན་པོ་ཆེ་ལ་དམིགས་བསལ་སྐུ་མགྲོན་གྱི་ཁོངས་སུ་མགྲོན་འབོད་བྱུང་བ་མ་ཟད། ཨོ་ལིམ་པིག་གི་རྩེད་སྣ་འགའ་ཤས་ཤིག་ལ་ཡང་ལྟད་མོ་ལྟ་ཡ་བྱུང་ཞེས་གསུངས་འདུག། ཡང་ཏི་ལོ་རིན་པོ་ཆེ་ཡིས་དབྱིན་སྐད་ཐོག་ལ་བཏོན་པའི་གནས་ཚུལ་དེའི་ནང་ལ། ཁོང་ནི་ད་རེས་རྩེད་འགྲན་གྱི་རྩེད་སྣ་ཁག་ཅིག་ལ་གཟིགས་མོ་གཟིགས་པའི་སྐབས་སུ། ལྟད་མོ་ལྟ་མཁན་གཞན་ལྟར་ཧ་ཅང་སྤྲོ་སྣང་གི་ཚོར་བ་བྱུང་བ་དང་སྦྲགས། དེ་ལྟ་བུའི་དུས་ཚོད་ཞིག་བོད་ལ་ཡང་ཤར་ཆོག་དགོངས་པ་དང་། ཡང་བོད་ཀྱི་ནང་ལ་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་གོ་སྒྲིག་བྱེད་པའི་གོ་སྐབས་ཤིག་བྱུང་བ་ཡིན་ན། ལྷོ་ཀོ་རི་ཡ་ལྟར་གྱི་ཡུལ་ལྗོངས་དང་གནམ་གཤིས་དང་མཐུན་རྐྱེན་འཛོམས་པའི་བྱེད་ཐུབ་པ་ཞིག་རེད་དགོངས་ཡ་དང་། ཡང་ད་རེས་ལྷོ་ཀོ་རི་ཡའི་བུ་ཕྲུག་སྟོང་ཚོ་མང་པོས། རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་སུ་རང་གི་ཕྱུག་པའི་རིག་གཞུང་གི་འཁྲབ་སྟོན་བྱས་པ་ལྟར། དེ་ལྟ་བུའི་མཛད་སྒོའི་སྐབས་སུ་བོད་ཀྱི་ཕྲུ་གུ་སྟོང་ཚོ་མང་པོས་རལ་པ་འཁྲབ་པ་དང་བྲོ་འཁྲབ་པ་རྔ་བརྡུང་བ་སོགས་བྱེད་ཐུབ་དགོངས་པ་སོགས་བོད་ཐོག་ཧ་ཅང་ཐུགས་ཚོར་ཆེན་པོ་བྱུང་བ་མ་ཟད། སྐབས་དེར་རྒྱལ་ཁབ་ཁག་གི་རྒྱལ་དར་རྣམས་ཧ་ཅང་སྐད་གསང་མཐོན་པོའི་ཐོག་སྟོན་འགྲེམས་ཡོད་པར། བོད་ཀྱི་རྒྱལ་དར་མེད་པའི་ཡིད་སྐྱོའི་གནས་སྟངས་ལ་གཞིགས་ཏེ། རིན་པོ་ཆེ་ཡིས་ཁོང་གིས་བསྣམས་པའི་བོད་ཀྱི་རྒྱལ་དར་གཅིག་པོ་དེ་འཕྱར་བཞིན་དུ། ལྟད་མོ་བ་གཞན་དང་མཉམ་དུ་རྩེད་འགྲན་བ་ཚོར་དགའ་བསུ་དང་སེམས་ཤུགས་སྤར་བ་ཡིན་ཞེས་སོགས་གསུངས་འདུག། ད་རེས་ཏི་ལོ་རིན་པོ་ཆེ་ཡིས་བོད་ཀྱི་རྒྱལ་དར་དེ་བཞིན་རྩེད་ཐང་གི་ཕྱི་ལོགས་དང་ནང་ལོགས་གཉིས་ཀར་འཕྱར་གནང་ཐུབ་པ་མ་ཟད། ཁོང་གིས་རྒྱལ་དར་འཕྱར་བ་མཐོང་མཁན་རྒྱ་རིགས་ཐེ་བའི་ལྟད་མོ་བ་ཁག་ཅིག་གིས་ཀྱང་ཁ་ཚེག་ཚེག་བྱས་ནས་བསྡད་པ་ལས་རྣམ་འགྱུར་སྡུག་པ་ཙམ་ཞིག་ཀྱང་སྟོན་མ་བྱུང་ཞེས་གསུངས་འདུག་ལ། ཡང་འགའ་ཤས་ཀྱིས་རྒྱལ་དར་འདི་རྒྱལ་ཁབ་གང་གི་རེད་པས་ཅེས་དྲི་བ་བྱས་འདུག་པར། རིན་པོ་ཆེ་ཡིས་བོད་ཀྱི་རེད་ཅེས་གསུངས་པ་དང་། ཨ། བོད་ཞེས་ལན་འདེབས་བྱས་ཏེ། བོད་དང་བོད་ཀྱི་གནས་སྟངས་ཐོག་ལ་ཤེས་རྟོགས་མེད་དམ་སྙམ་པ་ཡང་བྱུང་ཞེས་རིན་པོ་ཆེ་ཡིས་གསུངས་འདུག། དེ་ནས་ཏི་ལོ་རིན་པོ་ཆེ་མཆོག་འགོ་སྟོད་ཀྱི་རྩེད་འགྲན་ཁག་གི་གཟིགས་མོར་ཕེབས་པའི་རྗེས། ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཕྱིར་ལོག་མ་ཕེབས་པའི་གོང་ལ། ཁོང་གིས་ངོ་མ་ཤེས་པའི་ལྟད་མོ་བ་གཞན་ཞིག་ལ། ཁྱེད་རང་གིས་རྒྱལ་དར་འདི་ད་རེས་ཕྱི་ལོ་2018་ལོ་འདིའི་ཨོ་ལིམ་པིག་རྩེད་འགྲན་གྱི་རྩེད་སྣ་ཁག་ལྟ་བར་བསྐྱོད་པའི་སྐབས་སུ་མཉམ་དུ་འཁྱེར་ཏེ་འཕྱར་རོགས་ཅེས་གསུངས་འདུག་པར། མི་དེ་ཚོས་ཧ་ཅང་དགའ་སྣང་ཆེན་པོས་དེ་ལྟར་བྱེད་རྒྱུའི་མོས་མཐུན་ཀྱང་བྱས་འདུག། བྱས་ཙང་ད་ལོ་ཕྱི་ལོ་2018་ལོའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་ལྟད་མོ་ལྟ་མཁན་གྱི་ཁྲོད་ལ་བོད་ཀྱི་རྒྱལ་དར་ཞིག་མུ་མཐུད་འཕྱར་བ་མཐོང་སྲིད་པ་ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2144་ཟླ་བ་12་པའི་ཚེས་27་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་12་གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་གཏོང་བའི་དུས་ཚོད་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ལོ་གསར་ལ་ཉེ་བའི་སྐབས་དེ། བོད་མདོ་སྨད་ཀྱི་ས་ཁུལ་ཁག་ཅིག་ཏུ་ལོ་གསར་སྐབས་ཀྱི་ཟས་སྤྱོད་དང་སྡེར་ཁ་སོགས་ཀྱི་ཐོག་ལ་སྒྲིག་གཞི་གཏན་འབེབས་བྱས་ནས། སྡེ་བ་དང་ས་ཁུལ་ཁག་ཏུ་འགྲེམས་སྤེལ་བྱས་ཡོད་པའི་གནས་ཚུལ་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ། ལ་ཐི་བི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་བཤེར་དེ་ཕྱི་གསལ་ནང་གསལ་བྱེད་དགོས་ཞེས་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལྷོ་ཨ་ཧྥེ་རི་ཀར་ཕེབས་པ་དེར་རྒྱ་ནག་གིས་སྐྱོན་བརྗོད་བྱས་པར་ལན་འདེབས་བྱས་ཡོད་པའི་གསར་འགྱུར་ཡོད། བགྲོ་གླེང་འགོ་འཛུགས་མ་ཞུས་གོང་ལ་གསར་འགྱུར་དེ་ཚོ་གསན་རོགས་གནང་། དེ་རིང་གི་གསར་འགྱུར་ཐོག་མ་ལ། ལ་ཐི་བི་ཡ་གི་གྲོས་ཚོགས་འཐུས་མི་20་ཐམ་པ་ཡིས་མཚན་རྟགས་བཀོད་དེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་སླད་དུ་རང་འགུལ་ཐོག་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་བཤེར་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་འདུག། དེ་ཡང་བསྒྲགས་གཏམ་དེ་གི་ནང་དུ། རྒྱ་ནག་གཞུང་གིས་ཕྱི་ལོ་2018་ཀྱི་ཟླ་བ་དང་པོའི་ཚེས་4་ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཆུ་ཚོད་4་གི་རིང་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཀྱང་ཁྲིམས་ཐག་བཅད་མེད་པར་བརྟེན། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་བྱེད་དགོས་པ་མ་ཟད། ཁྲིམས་བཤེར་སྐབས་སུ་རྒྱལ་སྤྱིའི་ཁྲིམས་དང་མཐུན་པ། དེ་བཞིན་ཟུར་ཉན་ཡོད་པ་སོགས་ཡོད་པའི་ཐོག་ནས་ཁྲིམས་བཤེར་བྱ་དགོས་པའི་འབོད་སྐུལ་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བསྒྲགས་གཏམ་འདི་མ་སྤེལ་བའི་བདུན་ཕྲག་གཉིས་ཀྱི་གོང་དུ་ཕྱི་ཟླ་དང་པོའི་འགོ་སྟོད་ཀྱི་ནང་ལ། ལ་ཐི་བི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨེ་ན་ར་མུ་ནི་རི་སི་དང་རྒྱ་ནག་གི་ནང་དུ་འཚམས་གཟིགས་སུ་ཕེབས་ཡོད་པ་དང་། དེ་བཞིན་དུ་ཧྥིན་ལན་ཌི་གི་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་བརྗོད་པ་ལྟར་ན། ཕྱི་ཟླ་དང་པོའི་ཚེས་10་ཐམ་པ་ཉིན་ཧྥིན་ལན་ཌི་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་ལ་ཐི་བི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ། དེ་བཞིན་དུ་ནོར་ཌིག་དང་སྦོལ་ཊིག་གི་རྒྱལ་ཁབ་དེ་ཁག་གི་གྲོས་ཚོགས་འཐུས་མི་བདུན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་གནང་སྟེ། རྒྱ་ནག་དང་ལྷན་དུ་མཉམ་འབྲེལ་གྱི་སྐོར་ནས་གླེང་སློང་བྱུང་ཡོད་པ་བཤད་འདུག། ལ་ཐི་ཝི་ཡ་གི་གྲོས་ཚོགས་ཀྱི་འཐུས་མི་དང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི། འཇར་མན་གྲོས་ཚོགས་ཀྱི་འཐུས་མི། ཕ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་ནས་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་ཞིབ་བྱ་དགོས་པའམ། ཡང་ན་མགྱོགས་མྱུར་ངང་གློད་གྲོལ་གཏོང་དགོས་རེད་ཅེས་ཛ་དྲག་གི་འབོད་སྐུལ་ཀྱང་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཏི་ཁེན་ཡ་མཆོག་གིས་ཁ་ཉིན་གཟའ་སྤེན་པའི་ཉིན་མོ་རྒྱ་ནག་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁོང་གི་ཡུལ་གྲུ་དེའི་ནང་གདན་འདྲེན་ཞུས་པ་དེ་ལ་སྐྱོན་བརྗོད་བྱས་ཡོད་པར་ལན་འདེབས་ཀྱི་ཐོག་ནས། རྒྱ་ནག་གཞུང་ནས་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་བདག་དབང་ལ་ཐེ་བྱུས་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་ཤག་དེ་ཡང་ལྷོ་ཨ་ཧྥེ་རི་ཁའི་ཨིན་ཌི་པེན་ཌེན་ཊི་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། ཡུལ་དེའི་ཕྱོགས་འགལ་སྲིད་དོན་ཚོགས་པ་ཆེ་ཤོས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སན་ཏི་ཁེན་ཡ་ལགས་ཀྱིས། རྒྱ་ནག་གཞུང་ནས་ལྷོ་ཨ་ཧྥེ་རི་ཁའི་ཐོག་ལ་ཉེན་བརྡ་བཏང་པའི་བྱ་སྤྱོད་དེ་ཚོ་ནི་ཕྲུ་གུའི་བྱེད་སྟངས་ཤིག་ཡིན་པ་མ་ཟད། རྒྱ་ནག་ལྟ་བུའི་ཕྱིའི་རྒྱལ་ཁབ་ཞིག་གིས་ང་ཚོ་ལ་སྟངས་འཛིན་བྱེད་རྒྱུའི་དབང་ཆ་ཡོད་མ་རེད་ཅེས་གསུངས་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་ལྷོ་ཨ་ཧྥེ་རི་ཁའི་ནང་གི་ཕྱོགས་བསྐྱོད་ཐེངས་དང་པོ་དེ་ཉེ་ཆར་སྤྱི་ཟླ་2་པའི་ཚེས་པ་5་ནས་བཅས་8་བར་དུ་གནང་ཡོད་པ་དང་། ཐེངས་འདིའི་གཟིགས་སྐོར་དེ་ནི་ལྷོ་ཨ་ཧྥེ་རི་ཁའི་ནང་གི་ཆབ་སྲིད་ཚོགས་པའི་ཆེ་ཤོས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་ནས་གདན་འདྲེན་ཞུས་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་ཀྱིས་མ་ལྟོས་པར་ལྷོ་ཨ་ཧྥེ་རི་ཁའི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་ཀྱི་འཐུས་མི་དང་། དེ་བཞིན་ཨིན་ཁ་ཏ་ཆབ་སྲིད་སྲིད་དོན་ཚོགས་པའི་ཚོགས་གཙོ་དང་ཚོགས་པ་གསར་འཛུགས་གནང་མཁན་རྒྱལ་སྲས་མོང་ཀུ་ཆུ་ཞུ་བུ་ཏ་ལེས་མཆོག་གིས་གཙོས་པའི་རྒྱལ་ཁབ་དེའི་གྲོས་ཚོགས་ཀྱི་འཐུས་མི་སོགས་ནས་མཇལ་འཕྲད་དང་གསུང་བཤད་གནང་རྒྱུ་སོགས་ལ་གདན་འདྲེན་ཞུས་པ་སོགས་ཀྱི་རྐྱེན་པས་རྒྱ་ནག་གཞུང་ནས་དེར་སྐྱོན་བརྗོད་བྱས་ཡོད་པས། གོང་ཞུས་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཏི་ཁེན་ཡ་ལགས་ཀྱིས་རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ལ་སྐྱོན་བརྗོད་དང་། རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཁའི་ཐོག་ལ་སྟངས་འཛིན་བྱེད་རྒྱུའི་ཐོབ་ཐང་མེད་ཅེས་གསུངས་པའི་གནས་ཚུལ་བྱུང་ཡོད་པ་རེད། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ལོ་གསར་ལ་ཉེ་བའི་སྐབས་འདིར། བོད་མདོ་སྨད་ཀྱི་ས་ཁུལ་ཁག་ཅིག་ཏུ་ལོ་གསར་སྐབས་ཀྱི་ཟས་སྤྱོད་དང་སྡེར་ཁ་སོགས་ཀྱི་ཐད་ནས་སྒྲིག་གཞི་གཏན་འབེབས་བྱས་ནས། སྡེ་བ་དང་ས་ཁུལ་ཁག་ཏུ་འགྲེམས་སྤེལ་བྱས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་ཕ་ཡུལ་གླེང་སྟེགས་ལས་རིམ་གྱི་ནང་སྤྱི་ཚོགས་འཕྲོད་བསྟེན་དྲ་བའི་གསར་འཛུགས་གནང་མཁན་རེབ་གོང་སྒོ་མང་སྡེ་བ་ནས་ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་བཞིན་པའི་སངས་རྒྱས་བཀྲ་ཤིས་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། སངས་རྒྱས་བཀྲ་ཤིས་ལགས། དེ་རིང་ང་རང་ཚོ་ཕ་ཡུལ་གླེང་སྟེགས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལགས་སོ། སངས་རྒྱས་བཀྲ་ཤིས་ལགས། ད་ཐོག་མར་དེ་ད་ཉེ་ཆར་ཁྱོད་ཕ་ཡུལ་སྒོ་མང་སྡེ་བ་ནས་ལོ་གསར་སྐབས་ཀྱི་སྒྲིག་གཞི་ཟེར་ནས་གཏན་འབེབས་བྱས་ནས་ཅིག་གསལ་བསྒྲགས་བྱས་པ་ཅིག་གི་ནང་དུ། ད་ལོ་གསར་སྐབས་ཀྱི་ཟས་སྤྱོད་དང་ཐ་ན་ལོ་གསར་འབུལ་སྟངས། ཐ་ན་ཅིག་གླུ་ལེན་གར་རྩེད་ཡེ་ཕྱོགས་མང་པོ་ཅིག་གཏན་འབེབས་བྱས་འདུག་ཅིག་འདི་གི་ནང་གི་ནང་དོན་གཙོ་བོ་ཁག་ཅིག་ངོ་སྤྲོད་ཅིག་གནང་ན། འོ་ལགས་སོ། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་ད་ལྟ་གི་སྒྲིག་གཞི་ཟེར་ན་མི་འདུག་རེ་སྐུལ་ཟེར་ན་མི་འདུག་ཁོ་རང་ཚོ་གི་དེ་འདྲས་ཅིག་གྲོང་པ་གི་དེ་སྒོ་མང་སྡེ་བ་གཅིག་པོ་མ་རེད། སྤྱིར་བཏང་གི་བོད་ས་ཡོངས་རྫོགས་ལ་ད་དེང་སང་སྤྱི་ཚོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དུས་ཙམ་པ་ལ། འགྲོ་བཞིན་པའི་སྐབས་ཐོག་དེ་ནང་ལ་ད་ཅིག་ཧ་ལ་བར་ལོ་གསར། ང་ཚོ་ནམ་རྒྱུན་གྱི་སྲོལ་རྒྱུན་གྱི་ལོ་གསར་དང་དེ་ནང་ལ་ད་ཕྱི་ལོགས་ཀྱི་ཤུགས་རྐྱེན་མང་པོ་ཅིག་ཐེབས་ཡོང་གི་རེད། དེ་ནང་ནས་ཀྱང་ད་མངོན་གསལ་དོད་ཤོས་དེ་ག་རེ་ཟེར་ན་ཟ་ཡ་དང་བཏུང་ཡ་གི་རིགས་དེ་གཙོ་བོ་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ཅིག་ད་སྤྱི་ཚོགས་ཡར་རྒྱས་འགྲོ་ཟེར་ན་མི་འདུག་དཔལ་འབྱོར་ཡར་རྒྱས་འགྲོ་ཟེར་ན་མི་འདུག་དེ་འདྲའི་ཅིག་གི་ནང་ལ་ཡང་ཅིག་ནམ་རྒྱུན་ང་ཚོ་ཅིག་ལོ་གསར་གྱི་སྐབས་དེ་འདྲ་ལ་མི་རྒན་པ་ལ་ལོ་གསར་མཇལ་ག་འགྲོ་གི་རེད། ལོ་80་སྒང་ལ་ཡོད་མཁན་དེ་ཚོ་ལ་གྲོང་པ་གང་ཚང་གི་བར་ལོ་གསར་མཇལ་ག་འགྲོ་ཡ་ལ་སོགས་པ། དེ་ནས་དགོན་པ་ལ་མཆོད་མཇལ་འགྲོ་ཡ་ལ་བླ་མ་མཇལ་ག་འགྲོ་ཡ་ལ་སོགས་པ། དེ་ནས་མི་ཚང་གཅིག་ནས་མི་གཅིག་གྲོངས་ཡོད་ན། ཨ་ནི་གྲོང་པ་གང་ཚང་འགྲོ་དགོས། ད་མི་ཚང་དེ་ནང་ལ་ད་ང་ཚོ་དེ་ལ་ཧར་ཕྱོགས་ད་ཨ་མདོ་དེ་ལ་ཡིན་ན་ཉིན་མོ་ཡིན་ན་ཅིག་ཟེར་གི་འདུག་བ། རེད། ད་ཅིག་ཧ་ལ་བ་རེད། ཅིག་སེམས་གསོ་འདྲ་བོ་དང་ག་འདྲ་ཞིག་ལོ་གསར་ཚེས་པ་3་གྱི་ནང་དུ་ཞིག་འགྲོ་དགོས་རེད། འགྲོ་དུས་ཙམ་པ་ད་མི་ཚང་མ་གི་ཅིག་ཅ་ལག་འདྲ་མི་འདྲ་ཅིག་ཁྱེར་འགྲོ་དགོས། ད་ཅ་ལག་དེ་ཚོ་ཚང་མ་བོད་རང་གི་ཐོན་སྐྱེད་བྱེད་ཕྱོགས་མ་རེད། སྔོན་མ་ཡིན་པ་ཡིན་ན་བོད་རང་གི་བཟོ་རྒྱུ་ད་མར་དང་རྩམ་པ་དང་དེ་སྒང་ལ་ཅིག་བག་ལེབ་འདྲ་མི་འདྲ་དང་དེ་སྒང་ལ་བཟོ་རྒྱུ་ཡོད་རེད། ད་དེང་སང་ཡིན་པ་ཡིན་ན་ད་ཆང་ཨ་རག་ཐ་མག་དེ་ནང་བཞིན་གྱི་ཅིག་ཁྲོམ་ར་ནང་ལ་ཡོད་དེ་འཇོན་ཉོ་ཆོག་སྤྲད་དགོས་རེད། སྤྲད་དུས་ཙམ་པ་ལ་ང་ཚོ་རོ་ཆ་མཚོན་པ་ཡིན་ན་གྲོང་པ་ཧ་ཅང་ཆེན་པོ་ཅིག་རེད། གནའ་སྔོན་མ་ཡིན་པ་ཡིན་ན་དགོན་པ་དུད་ཁ་སྟོང་སྡེ་ཟེར་དེ་འདྲ་ཅིག་བོད་དེ་ཁྱིམ་ཚང་1000་ཡོད་ཟེར་བ་ད། འདི་འདྲ་ཡིན་དུས་ཙམ་པ་ལ་མི་མང་པོ་ཞེ་པོ་ཅིག་འདུག་སེ་འགྲོ་དུས་ཙམ་པ་ད་ཅ་ལག་དེ་འདྲ་འདྲ་མི་འདྲ་ཅིག་འཁྱེར་འགྲོ་གི་རེད། འཁྱེར་འགྲོ་དུས་ཙམ་པ་ལ་དེ་ཁྲོམ་ར་ནས་ཉོ་བཞིན་ཡོད་ཚོ་ཡིན་པ་ཡིན་ན། ད་དེ་ནང་ལ་རིགས་འདྲ་མི་འདྲ་ཞེ་པོ་ཅིག་རེད། ད་མང་ཆེ་ཤོས་ནི་ཁོང་ཆུང་ཆུང་ཅིག་ད་ཁོ་རང་ཚོ་ཅིག་ ཕྱི་ལོགས་ལྟ་ན་སྙིང་རྗེ་མོ་ཡོད་པ་ཅིག་ནང་ལོགས་ལ་དོན་དག་ཅི་གང་ཅི་གང་ཅིག་མི་འཇུག་ཨ་ནི་ནང་ལོགས་ལ་ཡོད་པ་ཡིན་ན་དེ་ཟས་ཡོང་དུས་ཙམ་པ་ལ་ཕྲུ་གུ་ལ་ན་ཡ་མི་རྒན་པ་ལ་ན་ན་ཚ་དེ་འདྲ་ཡོང་གི་ཡོད་རེད། འདས་པའི་ལོ་ཁ་ཤས་ནང་ལ་ཉམས་མྱོང་དེ་འདྲ་མང་པོ་བྱུང་ཡོད་རེད། བྱུང་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་རིགས་དེ་ཅིག་མཚམས་བཞག་ནས་ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་རང་བྱས། དེ་མིན་ན་ཅིག་ཁ་བཏགས་ཅིག་གི་སྒང་ལ་ཁ་བཏགས་དཀར་པོ་ཞིག་གི་སྒང་ལ་ཅིག་ཨ་ནི་དངུལ་འདྲ་བོ་པེ་ཤ་འདྲ་བོ་ཁ་ཤས་ཤིག་འཁྱེར་འགྲོ་བ་ཡིན་ན། ཨ་ནི་དེ་མི་ཚང་ཁོ་རང་ལ་ཕན་ཐོགས་ཤེས་དང་ཅིག་ཨ་ནི་ཅིག་འཕྲོད་བསྟེན་སྒང་ལ་གནོད་མི་བྱ་ཡ་ལ་སོགས་པ། འདི་འདྲའི་ཞེ་པོ་ཅིག་འདུག་ཟེར་ཡག་གི་བསམ་ཚུལ་དེ་གཅིག་རེད། གནད་དོན་གཙོ་བོ་གཅིག་གཉིས་ནང་ནས་ད་ཅིག་ང་ཚོ་ལོ་གསར་སྐབས་ལ་སྡེར་ཁ་བཤམས་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་ཙང་ནས་ད་འགྲན་བསྡུར་འདྲ་བོ་ཅིག་ནས་བོད་ས་ཡོངས་རྫོགས་ལ་ཞེ་པོ་ཅིག་དེ་འདྲ་ཞིག་ཡོང་གི་རེད། འགྲན་བསྡུར་འདིའི་ནང་ལ་ཡོང་དུས་ཙམ་པ་ལ་ད་ཤ་མང་པོ་ཞེ་པོ་བསྒྲིགས་ནས་བཤམས་ཡ་ད་དེ་ནང་བཞིན་གྱི་ཅིག་ད་ཁུ་ནག་གི་རིགས་ཟེར་བ་ཟེར་གོ་ར། དེ་མངར་ཆུ་གི་རིགས། དེ་ནང་བཞིན་གྱི་ད་ཆང་ཨ་རག་ཐ་མག་ལ་སོགས་པ་ད་ཡང་ཁྲོམ་ནས་ཉོ་ཡ་རྒྱུ་ཟས་རིགས་དེ་འདྲ་ཡང་འདྲ་མི་འདྲ་དེ་འདྲའི་མང་པོ་ཅིག་འཁྱེར་ནས་ཡོང་ནས་ད་སྡེར་ཁ་བཤམས་དུས་ཙམ་པ་ལ་ཞེ་པོ་ཁྲ་ཆེ་བོ་དེ་འདྲ་བཤམས་བཞག་གི་རེད། བཤམས་བཞག་དུས་ཙམ་པ་ལ་འགྲོ་སོང་ཅིག་བཏང་ནས་ཉོས་ཡོང་དུས་ཙམ་པ་དེ་ཡུལ་ལ་ཕན་གི་རེད། ཨ་ནི་མི་གིས་ཟ་གི་རེད་བ། ཟ་ཡོང་དུས་ཙམ་པ་ལ་དེ་ཚོ་གི་ནད་ན་ཚ་མང་པོ་རེད། སྤྱིར་བཏང་གི་ཅིག་ཧ་ལ་བ་རེད། འཕྲོད་བསྟེན་སྒང་ནས་གནོད་པ་ཤུགས་ཆེན་པོ་ཞིག་ཐེབས་ཡོང་གི་ར་མི་ལ། རེད། འདི་ཡོང་དུས་ཙམ་པ་ལ་གཞོན་སྐྱེས་ཁོ་རང་ཚོའི་ངོས་ནས་འདི་འགྱུར་བ་བཏང་ཡ་ལ་ད་དུ་ཡ་མ་གྲོས་བསྡུར་བྱེད། དེ་ནང་བཞིན་གྱི་ཤོག་སྦག་རྒྱག་ཡ་ཅིག་དེ་རེད། ཤོག་སྦག་རྒྱག་ཡ་དེ་སྒང་ནས་ཡིན་པ་ཡིན་ན་ད་ང་ཚོ་བོད་ཀྱི་ཁང་པ་དེ་ཚོ་ཡིན་པ་ཡིན་ན། དམིགས་བསལ་གྱི་ང་ཚོ་ཕ་ཡུལ་ལ་ཡིན་པ་ཡིན་ན་ཁང་པ་གྲོང་པ་རང་གི་ཁང་པ་དེ་ཚོ་ཡིན་པ་ཡིན་ན། 100%་ཐམ་པ་ཤིང་རང་གི་བཟོ་བཅོས་དེ་འདྲ་རེད་ཁང་པ། ཨ་ནི་དེ་འདྲ་ཡིན་ཙམ་པ་ལ་ཅིག་ཤོག་སྦག་དེང་སང་ཤོག་སྦག་འདྲ་མི་འདྲ་ཞེ་པོ་དེ་འདྲ་ཡོད་རེད། ཤོག་སྦག་དཔེ་རྒྱ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་རྒྱག་ཡོང་དུས་ཙམ་པ་ལ་ཁང་པ་མེ་སྐྱོན་ཤོར་ཡ་ལ་སོགས་པ་དེ་འདྲའི་གི་ཉེན་ཚབས་དེ་འདྲ་མང་པོ་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་དེ་ནང་བཞིན་གྱི་ཅིག་ད་རྫས་རིགས་འདྲ་མི་འདྲ་ཅིག་དེ་བཟོ་ཡོང་དགོས་རེད། བཟོ་ཡོང་ཙམ་པ་ལ་ཁོར་ཡུག་ལ་འབག་བཙོག་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འདི་བྱས་ཙམ་པ་གཞོན་སྐྱེས་ཁོ་རང་ཚོ་གིས་ད་འདི་འདྲའི་གི་རིགས་དེ་དཔེ་དེ་ཉུང་ཉུང་བཟོ། འདི་འདྲའི་གི་རིགས་དེ་ཉུང་ཉུང་བཟོ་ནས་འཕྲོད་བསྟེན་དང་ཅིག་དཔལ་འབྱོར་དང་ཁོར་ཡུག་དང་ཚང་མ་སྒང་ནས་ཅིག་གནོད་སྐྱོན་ཅིག་མ་ཐེབས་ཡ། དེ་ནང་བཞིན་གྱི་འགྲན་བསྡུར་གྱི་འགྲན་རྩོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་ནི། ཅིག་ཧ་ལ་བ་རེད་ཅིག་དཔལ་འབྱོར་ཡོད་མཁན་ཅིག་ཡིན་ན་དཀའ་ངལ་ཡོད་མ་རེད། དཔལ་འབྱོར་མེད་མཁན་ཅིག་ཡིན་པ་ན་ལོ་གསར་ལ་སླེབས་དུས་ཙམ་པ་སེམས་ཁྲལ་ལངས་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་ཡ་ཅིག་ཡོང་མ་སྲིད་པ་ཅིག་མིན་དུས་ཙམ་པ་ནི་ཁོ་རང་ཚོ་དེ་སྔོན་འགོག་བྱེད་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་ནས་དེ་འདྲའི་གི་ཅིག་ད་བླང་དོར་གྱི་སྒྲིག་གཞི་རང་ད་མ་རེད། ད་ཧ་ལ་བ་ད་རེ་སྐུལ་འདྲ་བོ་དེ་འདྲ་ཅིག་གྲོང་པ་ནང་ལ་བཀྲམ་ནས་ཡོང་། ཨ་ནི་མི་མང་པོ་ཅིག་གིས་དེ་ལ་རྦད་དེ་རྒྱབ་སྐྱོར་ཞུས་ནས་ཡོང་དེ་དེ་འདྲའི་ཆགས་ཚུལ་ཅིག་རེད་དོ། སངས་རྒྱས་བཀྲ་ཤིས་ལགས། ད་ད་ལྟ་རེབ་གོང་གི་སྡེ་བ་ཁ་ཤས་དེ་མ་ཡིན་པའི་བོད་ནང་ལོགས་དེང་སང་ལོ་གསར་གྱི་གོང་ལ་ཡ་ད་ཟས་སྤྱོད་ལ་ཡ་དོ་སྣང་བྱེད་དགོས་ཡ་གི་དེ་ཚོའི་གནས་ཚུལ་ཐག་གཅོད་བྱེད་ཡ་ལ་སོགས་པ་ཁྱབ་ཆེ་ལོས་ག་ཚད་ཅིག་ཡོང་གི་འདུག་འདི་མདོ་སྨད་ཁུལ་ལ་ཡིན་པ་ན་དེ་ཡག་པོ་འགྲོ་གི་འདུག་དེ་འདྲའི་གི་ད་ས་2014་ལོ་དུ་བ་ནས་བཟུང་བྱས་ད་ང་ཚོ་འདི་འདྲའི་གི་མཐོང་བ་ར། དེ་འདྲའི་གི་གནས་སྟངས་ཅིག་མཐོང་ཡོང་བ་རེད། འདི་དངོས་བཤད་པ་ཡིན་ན་ཧ་ལས་པ་འདི་ཡག་པོ་རེད་བསམ་གི་འདུག་ད་ག་རེ་ཟེར་ན་ང་ཚོ་ཅིག་སྤྱི་ཚོགས་ལ་ཁྱོན་ཡོངས་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། དཔལ་འབྱོར་དང་གནས་སྟངས་ག་རེ་གི་ཕྱོགས་ནས་ཡིན་ན་ད་འདི་ཕྱོགས་ཁ་ཤས་ནི་དཔེ་ཡག་པོ་རེད། ཕྱོགས་ཁ་ཤས་ནི་དཔེ་མ་ཟད་གནས་སྟངས་སྡུག་རུ་འགྲོ་གི་ཡོད། འཛམ་བུ་གླིང་ག་བ་འགྲོ་བ་ཡང་འདི་ཅིག་རེད། ད་དེ་ནང་ནས་གཙོ་བོ་གཅིག་དེ་ང་ཚོ་ཁ་ལག་གི་རིགས་དེ་རེད། ང་ཚོ་ཅིག་ཧ་ལ་བ་རེད། མིའི་རིགས་ཀྱི་འཕེལ་འགྱུར་གྱི་ལོ་རྒྱུས་ནང་བཤད་འགྲོ་བ་ཡིན་ན། ཅིག་ང་ཚོ་ཉི་མ་རེ་ལ་ཁ་ལག་གསུམ་གསུམ་ཟ་དགོས་ར། ཐེངས་མ་གསུམ་གསུམ་ཟ་དགོས་ར། ཐེངས་མ་གསུམ་གསུམ་ཟ་ཡོང་དུས་ཙམ་པ་ལོ་གཅིག་ནང་ལ་མི་གཅིག་གིས་ཁ་ལག་ཉི་མ་གཅིག་ཡང་མ་ཆད་ནས་ཟ་བ་ཡིན་ན་ཁ་ལག་ཐེངས་མ་1095་ཟ་དགོས་ར། ད་ལོ་10་ནང་ལ་ཟ་ཡོང་དུས་ཙམ་པ་ལ་ང་ཚོ་ཁ་ལག་ཐེངས་མ་11950་ཟ་དགོས་རེད། ལོ་20་ནང་ལ་20000་ཟ་དགོས་རེད། ལོ་40་ནང་ལ་ང་ཚོ་ཁ་ལག་ཐེངས་མ་433་ལྷག་ཟ་ཡོང་དགོས་རེད། ཟ་ཡོང་དུས་ཙམ་པ་ལ་ད་ནང་ངོ་མ་ཡིན་པ་ཡིན་ན་ཁ་ལག་བེ་ཀར་ལྷུག་ལྷུག་ཟེར་ཏེ་ཞུ་གི་ཡོད་མ་རེད། ཡོད་ཚད་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་ཨིན་ཇི་སྐད་ལ་ཡིན་ན་ཨོར་གེ་ནིག་ལབ། ད་སྐྱེ་ལྡན་གྱི་ཁ་ལག་དེ་འདྲ་རྐྱང་རྐྱང་རེད། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ད་ག་རང་སྐྱེ་ལྡན་གྱི་ཁ་ལག་རེད། ཤ་ཡིན་ན་རེད། མར་ཡིན་ན་རེད། ཐོད་ཟ་གི་ཡོད་ན་རེད། ཚལ་ཟ་གི་ཡོད་ན་རེད། འབྲུ་དང་ཁ་རིག་གི་རིགས་ཟ་གི་ཡོད་ན་རེད། དེ་ཚོ་ཚང་མ་སྐྱེ་ལྡན་གྱི་རིགས་ཤ་སྟག་རེད། རེད། ད་ང་ཚོ་མཚོ་བོད་མཐོ་སྒང་ལ་འཚོ་བ་བྱེད་མཁན་འདི་ཚོ་ཡིན་པ་ཡིན་ན་ལོ་ངོ་ཧ་ཅང་མང་པོ་ཞིག་གི་རིང་ལ་ད་ང་ཚོ་ལ་ཟས་རིགས་ཀྱི་སྣ་ཁ་ཧ་ཅང་མང་པོ་ཞིག་ཡོད་མ་རེད། ད་ཉུང་ཉུང་ཞིག་སྒང་ལ་ང་ཚོ་བསྡད་ཡོད་རེད། དེ་ནང་ནས་ད་ཁ་ལག་གི་རིགས་ཕལ་ཆེ་བ་ཡིན་པ་ཡིན་ན་དྲོད་བཅུད་ཤུགས་ཆེན་པོ་ཡོད་རེད། ཅིག་ཁར་བོ་ཧའི་ཌེ་རེཊ་ཟེར་དོ། དེ་ནང་བཞིན་གྱི་གཏེར་རྫས་ཤུགས་ཆེན་པོ་ད་འབྲུ་བཅུད་ཀྱི་རིགས་ཤུགས་ཆེན་པོ་ཤུགས་ཆེ་བ་ཡོད་དེ་དེ་ཚོ་ད་འབྲུ་རིགས་སྣ་ལྔ་གི་ཐོན་སྐྱེད་བྱེད་བྱེད་ཀྱི་ཟས་རིགས་དེ་ཚོ་ཕལ་ཆེ་བ་དེ་ཚོ་རེད། དེ་ནང་བཞིན་གྱི་གཏེར་རྫས་ཀྱི་རིགས་ཤུགས་ཆེན་པོ་ཡོད་དེ་དེ་ཚོ་ནི་ཤ་ད་འོ་མ་མར་ལ་སོགས་པ་དེ་འདྲའི་གི་སེམས་ཅན་གྱི་ཐོན་སྐྱེད་དེ་འདྲའི་སྒང་ལ་དེ་ནང་བཞིན་ཤིང་ཏོག་ལ་སོགས་པ་སྔོ་ཚལ་དང་འབྲུ་རིགས་སྣ་ལྔ་ནང་ལ་དེ་རིགས་དང་ལྟ་བུ་ཞིག་ནི་ཡོད་དེ་ན་ཤུགས་ཆེ་ཡ་འདྲ་བོ་དེ་དེ་འདྲའི་ནང་ལ་ཡོང་གི་རེད། དེ་ནང་བཞིན་གྱི་ཚིལ་ཞག་གི་རིགས་ད་ཚིལ་ཞག་གི་རིགས་དེ་ཤ་གི་ཚིལ་ཞག་ལ་སོགས་པ་དེ་ནང་བཞིན་གྱི་མར་ལ་སོགས་པ་དེ་ཚང་མ་སྒང་ནས་འདི་ཕྱིན་ཡོང་དུས་ཙམ་པ་ལ་འདི་འདྲའི་གྲུབ་ཆ་གསུམ་གྱི་གྲུབ་ཡོང་རྒྱུ་གི་ཟས་རིགས་འདི་ཕལ་ཆེ་བ་འདྲ་བོ་ཅིག་ང་ཚོ་གི་ཁ་ལག་དེ་མཚོན་གྱི་ཡོད་རེད། བོད་མདོ་དབུས་མཐོ་སྒང་གི་ཁ་ལག་དེ། ཡིན་པ་ཡིན་ན་དེང་སང་གི་དུས་ཚོད་དེ་གང་ཡིན་ཙམ་པ་ད་ཟས་རིགས་དེ་ཚོ་སྣ་ཁ་འདྲ་མི་འདྲ་ཞེ་པོ་ཅིག་ཐོན་ཡོང་གི་རེད། ད་བལ་བལ་ལྷུག་ལྷུག་ཞེ་པོ་ཅིག་ཆགས་ཡོང་གི་རེད། བལ་བལ་ལྷུག་ལྷུག་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་མི་གིས་ད་ངོ་མ་ལས་ཚད་བརྒལ་བ་དེ་འདྲ་ཟ་གི་རེད། ད་ཡིན་ནའི་ཕར་ལྟ་དུས་ཙམ་པ་ལ་ཁ་ལག་ཅིག་ཡིན་པ་གཅིག་པ་གཅིག་རྐྱང་རེད། ཀུ་ཤུ་འདྲ་བོ་ཅིག་ཡིན་པ་ནས་གནའ་སྔ་མོ་གི་ཀུ་ཤུ་གི་བཟོ་ལྟ་དང་ཁ་དོག་ཚང་མ་ད་ག་རང་བསྡད་བསྡད་པ་ཡིན་ནའི་ཁོ་རང་གི་ནང་ལོགས་ཀྱི་རྫས་ཀྱི་གནས་སྟངས་དེ་གཅིག་པ་ཆགས་བསྡད་ཀྱི་ཡོད་མ་རེད། སྔོན་མ་གི་ང་ཚོ་ཟ་མ་གི་དེ་ཟ་མ་གི་རིགས་དེ་ཚོ་སྔོན་མ་གི་གནས་སྟངས་སྒང་ལ་བསྡད་ཡོད་མ་རེད། སྔོན་མ་གི་གནས་སྟངས་སྒང་ལ་བསྡད་མེད་དུས་ཙམ་པ་ང་ཚོ་དེ་ཚད་མེད་པ་དེ་འདྲ་ཙམ་ཙམ་པ་ང་ཚོ་གཟུགས་པོ་དེ་སྐབས་ཐོག་སྐབས་ཐོག་དེ་ལ་ཁོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཁོ་ཁ་ལག་དེ་འདྲ་མང་པོ་ཞིག་ཟ་ཡོང་དུས་ཙམ་པ་ལ་ཁོ་སྐབས་ཐུང་སྐབས་ཐུང་ལ་ཁོ་ཁ་ལག་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། རེད་ལགས་སོ། སངས་རྒྱས་བཀྲ་ཤིས་ལགས། དང་པ་ཁ་ལག་ནི་ཟ་དགོས་ཀྱི་ཡོད་རེད། རླངས་འཁོར་ཅིག་ལ་ཆ་མཚོན་པ་ཡིན་ན་རླངས་འཁོར་གྱི་སྣུམ་འདྲ་བོ་རེད། ད་ཁོ་རང་ལ་སྣུམ་བཙོག་པ་མང་པོ་བླུགས་པ་ཡིན་ན་རླངས་འཁོར་ཁོ་རང་ལ་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། སངས་རྒྱས་བཀྲ་ཤིས་ལགས། ཅིག་གོང་དུ་ངོ་སྤྲོད་བྱས་ཏེ། དཔེར་ན་ཅིག་ལོ་སར་གྱི་སྐབས་འདི་ལ་ཅིག་དམིགས་བསལ་གྱི་ཕྱི་ནས་བལྟས་ན་ཅིག་སྙིང་རྗེ་བོ་དང་ནང་ལོགས་ཀྱི་དེ་ད་ཅིག་བཙོག་པོ་ཡིན་ན་ག་འདྲ་ཡིན་པ་ཧ་མ་གོ་བ། ད་ལོ་སར་གྱི་སྐབས་འདི་ལ་ཡང་དམིགས་བསལ་གྱི་མང་པོ་ཞིག་ཡོང་གི་ཡོད་རེད་བ། ཅིག་འཐུང་ཆུ་གི་རིགས་དང་དེ་བཞིན་དུ་ཡང་ཅིག་ཕྲུ་གུ་ཚོ་རྔན་པ་སྤྲད་ཡ། ད་དེ་འདྲ་རིགས་ནས་ཡང་ཅིག་དམིགས་བསལ་གྱི་ད་ང་རང་ཚོ་ཉན་མཁན་རྣམ་པ་བོད་པ་སྤྱི་གི་ཅིག་གཟབ་གཟབ་བྱ་དགོས་པ་དཔེ་མཚོན་གྱི་སྒང་ནས་ཁ་ཤས་ཤིག་གསུངས་ན། ཨོ་ད་དེ་ལ་དཔེ་མཚོན་འདྲ་བོ་ཅིག་ཡིན་ད། དེ་ལ་ནི་ཁ་ལག་གཅིག་གཅིག་གི་མིང་བཏོན་ད་ནི་སྐད་ཤུ་ཤེས་ས་མ་རེད། ཁ་ལག་ཅིག་ཟེར་ག་ལ་ཁོ། ཁ་ལག་དེ་ཚོ་གོང་དུ་ཞུས་པ་ནང་བཞིན་སྣ་ཁ་འདྲ་མི་འདྲ་ཞེ་པོ་ཅིག་ཨ་ནི་ཤོག་ཐུམ་འདྲ་ད་དེ་འདྲ་འདྲ་མི་འདྲ་18ཅིག་ནང་ལ་ཡོང་གི་ཡོད་རེད་བ། ཡོང་ན་ཡ། ཡོང་དུས་ཙམ་པ་ལ་ང་ཚོ་ཅིག་ཧ་ལ་བ་རེད། ད་དེ་རིགས་ད་ཡག་པོ་མི་འདུག་ལ་བསམ་པ་ཡང་རིགས་གཞན་པ་ཅིག་ཡག་པོ་ཡོད་འདྲ་བོ་ཅིག་མི་ལ་ཅིག་གོ་བ་དེ་ངེས་ཡོང་གི་འདུག་འདི་མ་ཡིན་པ་ཞིག་རྩ་བའི་ཆ་ནས་ཁོ་རང་ཁ་ལག་གཅིག་གི་ཁོ་རང་འགྲོ་སྟངས་གཅིག་དེ་མི་གི་བསམ་བློ་ནང་ལ་རོབ་ཅིག་ཤེས་སོང་བ་ཡིན་ན་ཨ་ནི་ཁོ་རང་ལ་རང་བཞིན་གྱིས་ཅིག་གོ་བ་ཅིག་ཆགས་ཡོང་གི་རེད་བ། འདི་ནང་ལ་ང་ཚོ་ཧ་རེ་ཟིན་པ་ད་ལོ་རྒྱུས་འདྲ་བོ་ཅིག་བཤད་པ་ཡིན་ན་ང་ཚོ་གནའ་སྔོན་མ་ཡིན་པ་ཡིན་ན་མི་དེ་ཚོ་ཅིག་ཤིང་ནགས་ནང་འགྲོ་ལ་ཡིན་ན་རི་སྒང་ལ་ཡིན་པ་ན་ཁ་ལག་འཚོལ་ནས་འགྲོ་ནས་འདི་འདྲ་ཟ་ཡ་གི་ཡོད་ར། མི་རིགས་འཕེལ་འགྱུར་གྱི་ལོ་རྒྱུས་ནང་དེ་འདྲ་ཅིག་བྱུང་ཡོད་རེད་བ། དེ་འདྲ་ཅིག་བྱུང་དུས་ཙམ་པ་ལ་མི་གི་འགྲོ་ཟིན་དུས་ཤིང་ནགས་ནང་ལ་ཡིན་པ་ཡིན་ན་རེད། རི་སྒང་ལ་ཡིན་པ་ཡིན་ན་རེད། ག་བ་ལ་ཡིན་པ་ཡིན་ན་ཅིག་མངར་ཆ་དེ་འདྲ་ཅིག་ཁ་ལག་ཡིན་པ་ཡིན་ན་ཁོ་ལམ་སང་ཟ་གི་ཡོད་རེད། ག་རེ་ཟེར་ན་ཁོ་བདེ་འཇགས་ཡིན་པ་གི་སྣང་བ་ཅིག་ཡོང་གི་ཡོད་རེད། མི་ལ་མང་ཆེ་ཤོས་བདེ་འཇགས་ཡ་རེད། མངར་ཆ་གི་རིགས་དེ་ཅིག་དེ་ཚོ་མང་ཆེ་ཤོས་འདྲ་བོ་ཅིག་ཁ་ལག་ཡིན་པ་ཡིན་ན། གནའ་སྔོན་མ་ཡིན་པ་ད་ཤིང་ནགས་ནང་ལ་ཁ་ལག་རིགས་འདྲ་མི་འདྲ་རྩྭ་འདྲ་མི་འདྲ་ཟ་ནས་ཡོང་གི་རེད། འདྲ་ཞིག་ཡོང་དུས་ཙམ་པ་ལ་དེ་འདྲའི་ཅིག་ལོ་རྒྱུས་ནང་ནས་ད་ཅིག་ཁ་ལག་རེད། ང་ཚོ་མངར་ཆ་ལ་གོམས་འདྲིས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་རེད། དེང་སང་གི་དུས་ཚོད་ལ་ཡིན་པ་ཡིན་ན་ང་ཚོ་མིའི་རིགས་སྤྱི་ཡོངས་ལ་རེད། མངར་ཆ་ལ་དཔེ་དགའ་བོ་ཡོད་རྒྱུ་ཚ་འདྲ་ཅིག་རེད། ད་གནའ་སྔོན་མ་ཡིན་པ་ཡིན་ན་མངར་ཆ་དེ་ཚོ་ཡིན་པ་ཡིན་ན་ཅིག་ག་ཚོད་མང་པོ་ཅིག་ཟས་པ་ཡིན་ན་མི་ལ་དེ་འདྲའི་བེ་བེ་ལྷུང་ལྷུང་དེ་འདྲ་ཞིག་ཉེ་གི་ཡོད་མ་རེད། ཁ་ལག་དེ་ཚོ་ཚང་མ་མངར་ཆ་དེ་ཚོ་ཚང་མ་རང་བྱུང་ནང་ལ་ཡོད། རང་བྱུང་གི་ཁ་ལག་ནང་ལ་ཡོད་ཙམ་པ་ལ་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་དེང་སང་གི་དུས་ཚོད་ལ་ཡིན་པ་ཡིན་ན་ང་ཚོ་གི་ཅིག་ཁ་ལག་རེད། ད་ཀོ་ཀ་ཀོ་ལ་ཟེར་དུས་ང་ཚོ་ལྕགས་ཀྲིན་ནང་ལ་ཡོད་པའི་འཇུག་གི་ཁུ་ནག་གི་རིགས་དེ་རེད་བ། ཁུ་ལ། ཡ། འདི་འདྲའི་གཅིག་གཏོང་བ་ཡིན་ན་འདི་འདྲའི་གཅིག་ནང་ལ་ང་ཚོ་བྱེ་མ་ག་ར། ཐུར་མ་དེ་འདྲའི་ཁེམ་བུ་ཁེམ་བུ་ཡ་ཟེར་གི་རེད་བ། ད་ཐུར་མ་ཟེར་གི་ད་ཡང་ཁེམ་བུ་རེད་བ། ད་ཁེམ་བུ་ཁེམ་བུ་དེ་འདྲའི་36ཟ་བ་འདྲ་བོ་གཅིག་པ་གཅིག་རྐྱང་མངར་ཆ་འདྲེས་འདྲ་བོ་རོགས་པ་ནང་ལ་དེ་འདྲ་ཡིན་ཙམ་པ་ད་ང་ཚོ་གཟུགས་པོ་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་མངར་ཆ་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ། ད་འདི་ཁོ་དབྱིན་ཇི་སྐད་ནང་ལ་སོང་ན་པྲོ་སེ་སི་བྱེད་ཐུབ་ཡོད་མ་རེད། ད་ཁོ་དུས་ཚོད་དུས་ཚོད་ལ་ཁོ་བེད་སྤྱོད་བཏང་ཡུལ་དགོས་ཡ་དེ་ཡུལ་སྙིགས་དོར་བཅུད་ལེན་དེ་བྱེད་ཐུབ་ཡོད་མ་རེད། ཁ་ལག་ག་དུས་ཟ་མ་ཟ། དུས་ཚོད་ག་དུས་ཟ་མ་ཟ། ག་ཚོད་ཅིག་ཟ་མ་ཟ། ཡང་མིན་ན་བར་དུས་ཅིག་ལ་ཡིན་ན་ཁ་ལག་མ་ཟ་ནས་བསྡད་མ་ཟ་བྱས་དེ་ཚོ་ཚང་མ་མི་གི་རིགས་རྒྱུད་དང་འབྲེལ་བ་ཡོད་ཟེར་དོ། རེད། རིགས་རྒྱུད་གཅིག་བྱས། ཨ་ནི་ཁོ་རང་གི་ཉི་མ་ཉི་མ་སྤྱོད་ལམ་ཁྲིད་སྟངས་གཅིག་བྱས། ཡང་ན་སྤྱི་ཚོགས་གཅིག་གི་ཁ་ཕྱོགས་ཟེར་ན་མི་འདུག་ཡང་ན་སྤྱི་ཚོགས་ཀྱི་རྒྱུ་རྐྱེན་གཅིག་ལ་བརྟེན་ནས་ཐག་གཅོད་བྱེད་རྒྱུ་ལས། ཨ་ནི་མི་ཁོ་རང་གི་ཅིག་འཚོ་བཅུད་དང་ཡང་ན་ཟས་བཅུད་ཀྱི་རིན་ཐང་དེ་ཧ་གོ་གཟུགས་པོ་གི་འཕྲོད་བསྟེན་ལ་བསམ་བློ་བཏང་ནས་ཁ་ལག་ཟ་ཤེས་ཡོད་ཀྱི་མ་རེད་ཟེར། ད་མང་ཆེ་ཤོས་ལ། དམིགས་བསལ་གྱི་ད་གལ་སྲིད་ལོ་ཆུང་ཆུང་ཡིན་པས་ན་ཨ་ནི་གཟུགས་པོ་བདེ་ཐང་ཡིན་པའི་ག་ནས་ཚོ་ཅིག་ཁོ་རང་ཚོ་ཐག་གཅོད་ག་རེ་བྱས་པ་ཡིན་ན་ཅིག་གོང་དུ་ཞུ་བ་ནང་བཞིན་རེད། ག་རེ་ཟ་མ་ཟ། ག་དུས་ཟ་མ་ཟ་ཟེར་ཡ་གི་ཁོ་རང་ཚོ་གི་ད་ཅིག་ ཚོར་བ་ད་ག་རང་ལ་དེ་ནས་ཐག་གཅོད་བྱས་ནས་འགྲོ་བསྡད་ཡ་ཅིག་དེ་ནང་ནས་ཡང་མང་མང་ཅིག་སྤྱི་ཚོགས་གཅིག་གི་ཁ་ཕྱོགས་ལ་དེ་ནས་ཡོང་བསྡད་ཅིག་དེ་འདྲ་ཅིག་རེད། ད་བློ་བཟང་སྒྲོལ་མ་ལ་འབད་འབད་ལྷུན་ལྷུན་ཞེ་པོ་ཅིག་མདུན་ལ་མིག་མདུན་ལ་བཀྲམ་བྱས་དུས་ཙམ་པ་ལ་མི་རང་བཞིན་གྱིས་དེ་ལ་ལྟ་ཡ་ཤོར་འགྲོ་དགོས། དེ་བྱས་ཙམ་པ་ལ་ད་ང་ཚོ་ཅིག་ཧ་ལས་པ་རེད། སྲིད་དང་སྤྱོད་ལམ་ནམ་རྒྱུན་དེ་བཤད་བསྡད་དེ་སྤྱོད་ལམ་དེ་ཡང་མིན་ན་ནི་སོ་སོ་གོམས་གཤིས་ལ་འགྱུར་བ་གཏང་དགོས་ར། ད་ རེད་རེད། དེ་འོང་། ཁ་ལག་ག་རེ་ཟ་མ་ཟ་བྱས་པ་དེ་ཚོ་ཚང་མ་མདོར་བསྡུས་ནས་བཤད་པ་ཡིན་ན་གོམས་གཤིས་ལ་སོ་སོ་གོམས་གཤིས་སྒང་ལ་ཡོང་བསྡད་དགོས་ར། རེད་རེད། གོམས་གཤིས་དེ་འཚོ་བ་གི་ཁོར་ཡུག་ཁྲོད་ནས་གོམས་ལོབས་སུ་སོང་ནས་ཡོང་གི་ཡོད་རེད་བསམ་པ་ལ། གོམས་གཤིས་ལ་འགྱུར་བ་བཏང་ནས་སོ་སོ་གོམས་གཤིས་ལ་འགྱུར་བ་བཏང་ནས་འཚོ་བ་གི་ཁོར་ཡུག་ལ་འགྱུར་བ་གཏང་ཡ་ཞིག་དང་། ཡང་ན་སོ་སོ་འཚོ་བ་ཁོར་ཡུག་ཁོ་རང་ལ་འགྱུར་བ་བཏང་ནས་གོམས་གཤིས་ལ་འགྱུར་བ་གཏང་ཡ་གི་བྱེད་ཐབས་འདྲ་མི་འདྲ་མང་པོ་ཡོང་གི་ཡོད་ར། ཡོང་དུས་ཙམ་པ་ད་ལོ་གསར་གྱི་སྐབས་ཕ་གི་འདྲ་བོ་ཅིག་ལ་ཁ་ལག་སྟོབས་ནག་དེ་འབད་འབད་ལྷུག་ལྷུག་དེ་དུས་སུ་བཀྲམ་ནས་ཡོང་དུས་ཙམ་པ་ལ། རེད། མི་སྒེར་པ་གཅིག་གིས་ནི་གོམས་གཤིས་ལ་འགྱུར་བ་བཏང་ནས་རྦད་དེ་དུས་སུ་འགྲོ་ཡ་ལས། འབད་འབད་ལྷུག་ལྷུག་དེ་མེད་རྒྱུ་དེ་ཡོད་རྒྱུ་དེ་རྦད་དེ་མེད་པ་བཟོས་ནས་ཡོང་ཁོ་རྦད་དེ་ངོ་མ་ནང་བཞིན་གྱི་ཅིག་ཆོག་ཤེས་པ་ཅིག་བྱས་ནས་ཡོང་དུས་ཙམ་པ་ལ་ནི་ཁོར་ཡུག་གསར་པ་དེ་ནང་ལ་ཁོ་རང་གོམས་གཤིས་གསར་པ་ཅིག་སྦྱངས་ནས་དེ་གཉིས་བསྡུར་བ་ཡིན་ན་ཁོར་ཡུག་སྤྱི་ཡོངས་ལ་འགྱུར་བ་ཅིག་བཏང་ཐུབ་ན་ཨ་ནི་མི་བྱེ་བྲག་པ་རེ་རེ་གིས་གདོང་ལེན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་མ་རེད། མི་བྱེ་བྲག་པ་རེ་རེ་གི་གོམས་གཤིས་ལ་འགྱུར་བ་ཐེབས་པ་ལ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། དེ་ཐེབས་ཡོང་དུས་ཙམ་པ་ལ་ཨ་ནི་དེ་གཞི་ཆེན་ཆེ་ས་ནས་གྲོང་པ་ནང་ནས་སོ་སོ་གྲོང་པ་ཁྱོན་ཡོངས་ནང་སྤྱི་མཉམ་གྱི་སྤྱོད་པ་ཅིག་ད་རྦད་དེ་གཅིག་པ་གཅིག་རྐྱང་ཞིག་ད་རྩ་བ་ཉིད་ནས་ཡོད་མ་རེད། ནས་མི་ཚང་མ་ལ་ཅིག་དེའི་སྒང་ལ་གོ་རྟོགས་ཅིག་ཡོང་དུས་ཙམ་པ་ལ་ཚང་མ་དེ་བྱས་ནས་ཅིག་གྲོས་འདྲ་བོ་གཅིག་སྒང་ནས་འགྲོ་ན་ཟེར་ཚང་མ་གྲོས་བསྡུར་འདྲ་བོ་བྱས་ནས་ཡོང་ཡག་གི་ད་དེ་བྱུང་ཡོང་རྒྱུ་འདི་ཅིག་རེད་ལགས། ཐུགས་རྗེ་ཆེ། སངས་རྒྱས་བཀྲ་ཤིས་ལགས། ད་གོང་ལ་ཡ་ད་ལོ་གསར་གྱི་སྐབས་སུ་ཟས་སྤྱོད་ལ་ཡ་དོ་སྣང་བྱེད་ཡ་སྐོར་ལ་ཡ་ད་གནས་ཚུལ་ང་ཚོ་ངོ་སྤྲོད་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་གནས་ཚུལ་དེ་ཚོ་ད་བོད་ས་ཡོངས་ལ་ཁྱབ་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ལགས། སངས་རྒྱས་བཀྲ་ཤིས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། རྒྱལ་ས་ཝ་ཤིང་ཊོན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཚེ་བརྟན་ཆོས་ལགས་ནས་ད་རིང་གི་འཛམ་གླིང་གསར་འགྱུར་སྙིང་བསྡུས་ཤིག་སྙན་སྒྲོན་གནང་གི་རེད། ར་ཤི་ཡའི་ནང་ཁ་སང་ལྷོ་ཕྱོགས་ནས་ཤར་ཕྱོགས་ཁུལ་དུ་སྐྱོད་མཁན་འགྲུལ་པ་མི་གྲངས་71ཡོད་པའི་འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་བ་དེའི་འོག་གནམ་གྲུའི་ནང་ཡོད་མི་ཚང་མ་རྐྱེན་འདས་སུ་གྱུར་ཡོད་པའི་ཐབས་སྡུག་གི་གནས་ཚུལ་ཞིག་ཐོན་བཞག་དེ་རིང་རེས་གཟའ་ཟླ་བའི་ཉིན་ར་ཤི་ཡའི་སྲིད་གཞུང་གི་ཉེན་སྐྱོབ་རུ་ཁག་དང་ཞིབ་དཔྱོད་པ་ལ་སོགས་མི་གྲངས་400ཙམ་ཞིག་དང་རླངས་འཁོར་70ཙམ་ཞིག་མངགས་གཏོང་བྱས་ཏེ་འཚོལ་ཞིབ་ལས་འགུལ་སྤེལ་མུས་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་མཆོག་གིས་ད་ལན་དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་ལྔའི་ནང་རྒྱལ་དོན་འཚམས་གཟིགས་ལ་ཕེབས་པའི་སྐབས་འདིར་དེ་རིང་ཨི་ཇིབ་ནང་ཕེབས་ཡོད་པ་རེད། དེ་རིང་ཨི་ཇིབ་ཡུལ་གྱི་སྲིད་བློན་སྐུ་ཞབས་སེ་མེ་ཤོ་རི་དང་ལྷན་དུ་ལི་བི་ཡ་དང་སི་རི་ཡ། ཨིས་ར་ཨེལ་དང་པེ་ལི་སི་ཐན་ལ་སོགས་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁག་ཅིག་གི་བདེ་འཇགས་གནད་དོན་ཐོག་བཀའ་མོལ་གནང་གི་ཡོད་པ་དང་། གསར་འགོད་ལྷན་ཚོགས་ཤིག་གནང་བའི་སྐབས་སུ་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་ལས་འཆར་དེ་ཚོའི་ཐོག་གྲོས་མོལ་སྤེལ་རྒྱུར་དང་ཐོག་བྱང་ཀོ་རི་ཡའི་ཕྱོགས་ནས་དེའི་ཐོག་ཁ་ཞེ་གཉིས་མེད་དང་དོན་དང་ལྡན་པའི་གྲོས་མོལ་བྱ་འདོད་ཡོད་པའི་འདུན་པ་དེ་དགོས་གལ་ཆེ་བ་ཡིན་ཞེས་གསུངས་ཡོད་པ་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་འགན་འཛིན་སྐུ་ཞབས་ཐོ་མཱས་སྦག་མཆོག་ལྷོ་ཀོ་རི་ཡའི་གྲོང་ཁྱེར་ཕོང་ཡང་ཅང་ནང་གི་དགུན་དུས་རྩེད་འགྲན་ཁག་མཇུག་སྒྲིལ་བྱུང་བའི་རྗེས་སུ་བྱང་ཀོ་རི་ཡ་ནང་ཕེབས་འཆར་ཡོད་པའི་སྐོར་དེ་རིང་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། པ་ཀི་སི་ཐན་ནང་ཡོད་ཏཱ་ལི་བན་དྲག་སྤྱོད་པ་ཚོས་བརྗོད་པར་བྱས་ན། ད་ལན་ཉེ་ཆར་ཨ་མི་རི་ཀའི་མི་མེད་གནམ་གྲུའི་ནང་ནས་གཏོར་རྒོལ་བྱས་པ་དེའི་འོག་ཁོང་ཚོའི་འགོ་ཁྲིད་གཞོན་པ་དེ་རྐྱེན་ལམ་དུ་སོང་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་དེ་ཡང་ཐ་རིག་ཨེ་ཐ་ལི་བན་ཟེར་བ་ཏཱ་ལི་བན་དྲག་སྤྱོད་རུ་ཁག་གི་ཡན་ལག་རུ་ཁག་དེ་ཡི་འགོ་ཁྲིད་ཨང་གཉིས་པ་ཁཱན་སེད་ས་ཇི་ན་ཟེར་བ་དེ་ཉེ་ཆར་ཕྱི་ཚེས་8ཉིན་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་ས་ཁུལ་དེར་རྐྱེན་ལམ་དུ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་ང་ཚོས་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་གོ་སྒྲིག་གནང་མཁན་བསྟན་འཛིན་འགྲོ་དོན་ལགས་དང་ངོ་སྤྲོད་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཆུ་ཚོད་1རྗེས་ལ་ཡང་བསྐྱར་མཇལ་ཡོང་། This program has come to you from the Voice of America, Washington.